སྨིན་རྒྱུ་ཡོད་པ་དེ་སྨིན་རྒྱུ་མེད་པ་བཟོས་པ་དེ་ལ་དེ་ནི་འཇོམས་ཟེར། ཨོ་འདི་ཟེར་ནས་ཟེར་གྱི་ཡིན་པ་རེད། དེ་ཡིན་ཙང་ནི་ད་ལྟ་ཁོང་ཁྲོ་གིས་དགེ་རྩ་འཇོམས་ཟེར་ཏེ་དགེ་རྩ་གི་འབྲས་བུ་སྨིན་ཡ་མེད་པ་བཟོས་ནས་རྣམ་སྨིན་གྱི་འབྲས་བུ་ཡིད་འོང་དེ་འབྱིན་མི་རུང་བ་བཟོས་པ་དེ་ལ་ནི་འཇོམས་ཟེར། དེ་ཡང་དེ་ནི་སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཟེར་དེ་གོ་ལ། བསོད་ནམས་ཆ་མཐུན་གྱི་དགེ་རྩ་དེ་གཙོ་བོ་འཇོམས་པ་མ་གཏོགས། དཔེར་ན་ང་ཚོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་ལ་སོགས་པ་དེ་ཚོ་རྩ་བ་ནས་འཇོམས་མི་ཐུབ་པ་ཡིན་ཙང་། སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཟེར་དེ་དངོས་སུ་སྨིན་དགོས་ཡ་དེ་དེ་ཡིན་པ་རེད། ད་སྟོང་པ་ཉིད་ལེགས་པར་རྟོགས་པའི་དགེ་རྩ་དེ་འདྲ་ཡིན་པ་ཡིན་ན་ཁོང་ཁྲོ་གིས་འཇོམས་ཐུབ་མ་རེད་པ། ཁོ་ཁོང་ཁྲོ་གི་རྩ་བ་དེ་གཏི་མུག་མ་རིག་པ་རེད། མ་རིག་པ་ལ་ཁ་གཏད་བཅག་བྱས་ནས་གཏི་མུག་གི་འཛིན་སྟངས། དེ་ནས་དམིགས་པ་གཅིག་ལ་དམིགས་ཏེ་འཛིན་སྟངས་དངོས་འགལ་དུ་ཞུགས་བྱས་ནས་གཏི་མུག་གི་འཛིན་སྟངས་ཀྱི་ཡུལ་དེ་མེད་པར་བཟོས་པ་ཡིན་ཙང་། དེ་ནས་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་དེ་གའི་དགེ་རྩ་དེ་ཚོ་ལ་བཅོམ་ཐུབ་ཀྱི་མེད་པ་རེད། ཁོང་ཁྲོ་གིས་བཅོམ་མ་ཐུབ་ཡིན་པ་རེད། དེ་ཡིན་ཙང་བསོད་ནམས་ཆ་མཐུན་གྱི་དགེ་རྩ་ཚང་མ་བཅོམ་པ་རེད་ཟེར། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཡང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། ད་འཇུག་པ་ནང་ལ། དེ་ནས་བསྐལ་པ་བརྒྱ་བསགས་པའི་དགེ་རྩ་འཇོམས་ཟེར་ཞོར་བ། ད་ལྟ་སྤྱོད་འཇུག་ནང་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཟེར། ཁོ་གཉིས་གཉིས་པོ་དེ་ལ་ཡུལ་གྱི་སྒོ་ནས་མི་འདྲ་ཡོད་པ། བྱང་ཆུབ་སེམས་དཔའ་ནི་སྟོབས་ཆེ་གི་སྟོབས་ཆུང་བ་ལ་ཁྲོས་པ་ཡིན་ན་ནི་བསྐལ་པ་བརྒྱ་བསགས་པའི་དགེ་རྩ་འཇོམས་པ་དང་། བྱང་ཆུབ་སེམས་དཔའི་རྟོགས་པ་དམན་པ་གི་རྟོགས་པ་མཐོ་བ་ལ་ནི་ཁྲོས་པ་ཡིན་ན། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་རེད། ད་བྱང་ཆུབ་སེམས་དཔའ་རང་དང་རང་མཉམ་དེ་འདྲ་ལ་ཁྲོས་པ་ཡིན་ན། སྟོང་མན་ཆད་བརྒྱ་ཡན་ཆད་དེ་ཉིད་བག་ཙམ་ལ་གི་ནི་དགེ་རྩ་དེ་འཇོམས་ཀྱི་རེད། དེ་ཙང་དགེ་རྩ་འཇོམས་པ་བྱེད་པ་ཡིན་པ་རེད། ད་ཁོང་ཁྲོ་སྐད་ཅིག་མ་གཅིག་བྱེད་པ་ཡིན་ན་དགེ་རྩ་འཇོམས་ཀྱི་ཡོད་པ་བྱེད་པ་ཅིག་དགེ་རྩ་དེ་འཇོམས་ཡས་དེ་ལ་འགའ་ཞིག་ཆེན་པོ་འཇོམས་པ། འགའ་ཞིག་ཆུང་ཆུང་འཇོམས་པ། དེ་ཡང་ཡུལ་དང་རྟེན་གྱི་དབང་གིས་ངག་ཏུ་བྱས་ནས་ཆགས་པ་རེད། ད་དེ་འདྲ་ཡིན་ཙང་ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད། དགེ་རྩ་འཇོམས་པར་བྱེད་པ་ལ་ད་ཞེ་སྡང་ལས་ལྷག་པ་བྱས་ནས་ནི་སྡིག་པ་ཡོད་མ་རེད་ཟེར། ཞེ་སྡང་དེ་ཡིན་ན་ག་རེ་རེད་ཟེར་ན། ཉོན་མོངས་རང་གི་ངོ་བོའི་ཆ་ནས་ལ་ནི་སེམས་མ་ཞི་བར་བྱེད་པ་མ་ཟད། དེ་ནས་འབྲས་བུའི་ཆ་ནས་དེ་ནས་བསོད་ནམས་ཆ་མཐུན་གྱི་དགེ་རྩ་ལ་སོགས་པ་འབྲས་བུ་སྨིན་རྒྱུ་མེད་པར་བཟོས་པ་ཡིན་ཙང་ནི་སྡིག་པ་ཆེན་པོ་ཞེ་དྲག་རེད། ཞེ་སྡང་དེ་ནི་སྡིག་པ་ཆེན་པོ་ཡིན་ཙང་ཞེ་སྡང་གི་གཉེན་པོ་བཟོད་པ་དེ་ཡང་དཀའ་ཐུབ་ཡིན་ནོ་ནི་དཀའ་ཐུབ་ཆེ་ཤོས་དེ་རེད། བཟོད་པ་དཀའ་ཐུབ་བསྟེན་པ་དེ་ཡིན་ན་ནི་དཀའ་ཐུབ་ཆེ་ཤོས་ཅིག་ཆགས་པ་རེད་ཟེར། ཞེ་སྡང་ཁོ་རང་ཉེས་དམིགས་ཆེན་པོ་ཡིན་ཙང་ཞེ་སྡང་གཉེན་པོ་བསྟེན་པ་དེ་ཡང་དཀའ་ཐུབ་ཆེན་པོ་རེད། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་གོམས་པར་བྱ་ཟེར། དེ་འདྲ་ཡིན་ཙང་ད་བཟོད་པ་དེ་ལ་ནན་ཏན་བྱེད་ཀྱི་ནས་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ནི་བཟོད་ག་རེ་ཟེར་དགོས་ཡིན་ན་བཟོད་པ་སྒོམ་དགོས་ཀྱི་རེད། བཟོད་པ་སྒོམ་དགོས་རེད་ཟེར། སྣ་ཚོགས་ཚུལ་གྱིས་གོམས་པར་བྱ་ཟེར། ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་རྒྱུ་མཚན་ཡང་དག་མང་པོའི་སྒོ་ནས་དེ་ནས་བཟོད་པ་དེ་སྒོམ་བྱས་ནས་ཁོང་ཁྲོ་ཁ་གཏད་བཅག་དགོས་ཀྱི་རེད་ཟེར། དེ་ཡིན་པར་དེ་བས་བཟོད་ནན་ཏན་དུ། སྣ་ཚོགས་ཚུལ་གྱིས་གོམས་པར་བྱ་ཟེར། ཞེ་སྡང་ཟུག་རྔུ་སེམས་བྱུང་ན། ཡིད་ནི་ཞི་བས་ཉམས་མི་མྱོང་ཟེར། ད་ཞེ་སྡང་ཟུག་རྔུ་དེ་རང་གི་རྒྱུད་ལ་ནི་བྱུང་དུས་ཚུན་ཆད་དེ་ལ་དུས་ནམ་ཡང་ཡིད་དེ་བདེ་བ་ལ་གནས་ཡོད་མ་རེད། ད་ཁོང་ཁྲོ་ཆེ་ས་སོང་ན་སེམས་བདེ་བ་ཁྱོན་ནས་ཡོད་མ་རེད་པ། ཁོང་ཁྲོ་ཆེ་ཆུང་ཞིག་མ་གཏོགས་ཆེན་པོ་ཞིག་བྱས་པ་ཡིན་ན་ད་ཆུང་ཆུང་ཞིག་བྱས་པ་ཡིན་ན། སེམས་ལ་དེ་ཙམ་གྱིས་སེམས་མ་ཞི་བར་བཟོས་བཞག་རེད་པ། ལམ་སང་སེམས་མ་ཞི་བ་ཅིག་བཟོས་བྱས་ནས་བསྡད་ན་བསྡད་མི་ཆོག་པ་ཅིག་དང་ནད་མི་ཆགས་པའི་བཟོ་ལྟ་འདྲ་ཅིག་འོ་དེ་འདྲ་ཅིག་ཆགས་པ་རེད་པ། ཡིད་ནི་ཞི་བས་ཉམས་མི་མྱོང་ཟེར། ཡིད་ནི་ཞི་བས་རབ་ཏུ་དགའ་བའི་གི་ཉམས་ལ་སོགས་པ་ཚོ་ཉམས་སུ་མྱོང་ཐུབ་ཀྱི་མ་རེད་ཟེར། ཁོང་ཁྲོ་རང་རྒྱུད་ལ་སྐྱེས་ཚར་སོང་ན། དགའ་དང་བདེ་བའང་མི་ཐོབ་ལ་ཟེར། ད་དགའ་བ་ཡང་ཡོད་མ་རེད། བདེ་བ་ཡང་ཡོད་མ་རེད། ཁོང་ཁྲོ་རྒྱུད་ལ་འཆང་བསྡད་མཁན་དེ་ཡིན་ན་ནི། ཐ་ན་ཆ་བཞག་གི་ཡིན་ན་ནི་ཟས་ཞིམ་པོ་ཅིག་ཟ་བ་ཡིན་ནའི་སེམས་ཀྱི་བྲོ་བ་དེ་ཡང་ཡག་པོ་ཅིག་མྱོང་གི་ཡོད་མ་རེད། དེ་ནས་བདེ་བ་གང་འདྲ་ཅིག་ལ་དཔེར་ན་གནས་མལ་བདེ་བ་ལ་སོགས་པ་དེ་ཚོ་གང་འདྲ་ཅིག་དེ་བྱས་པ་ཡིན་ནའི་བདེ་བ་ཉམས་སུ་མྱོང་ཡ་མེད་པ་ཆགས་རེད། ཁོང་ཁྲོ་ཡི་ཟས་ཀྱིས་གནོད་ཅིང་། གཉིད་མི་འོང་ཞིང་གཏན་མི་འགྱུར་ཟེར། ད་གཉིད་ཡང་མི་འོང་བ་ཅིག་རེད། གཉིད་མ་ཁུག་པ་དེ་འདྲ་ཡོང་གི་འདུག་མ། ཁོང་ཁྲོ་ཞེ་དྲག་སྐྱེས་བྱས་ནས་སེམས་དེ་རང་གི་དཔེར་ན་ནད་མ་ཆགས་འདྲ་མི་དང་མི་ཡིན་པ་ཅིག་གིས་རང་གི་དཔེར་ན་མི་འོས་པའི་བྱ་བ་ཅིག་བཙུགས་བྱས་ནས་མི་འོས་པའི་བྱ་བ་ཅིག་དེ་བྱས་ཏེ་ཁོ་ལ་སོ་སོ་སོ་ནད་མ་ཆགས་བྱས་ནས་སེམས་ནང་ཁོ་གཉིད་མ་ཁུག་པ་བྱས་རླུང་འགྲམ་དུ་ཡར་འཕགས་བྱས་ནས་ཁོས་ང་ལ་དཔེ་སོ་སོ་རང་ལ་དཔེར་ན་ནག་ཉེས་མེད་པ་ཅིག་ལ་ནག་ཉེས་དེ་དང་དེ་ཞིག་བྱ་བ་མི་འོས་པའི་བྱ་བ་དེ་འདྲ་ཅིག་བྱས་སོང་སོ་སོ་རང་བྱས་ནས་གཉིད་མ་ཁུག་པ་དེ་འདྲ་ཡོང་གི་འདུག་མ། གཉིད་མི་འོང་ཞིང་གཏན་མི་འགྱུར་ཟེར། ད་རང་གི་སེམས་དེ་དེ་ནས་བརྟན་པོ་མེད་པ་དང་འོ་དེ་འདྲ་ཆགས་འགྲོ་རེད་ཟེར། གང་དག་ནོར་དང་བཀུར་སྟི་ཡི། དྲི་བགྱིས་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པ་དགོས་ཟེར། གང་དག་ནི་རང་གི་ནོར་དང་བཀུར་སྟི་ལ་སོགས་པའི་དེ་ནི་རང་ལ་དྲིན་གྱིས་བསྐྱབས་པའི་དྲིན་མང་པོ་ཞིག་བགྱིས་བཞག་མཁན་དེ་ལ་ཡང་ནི་ཁོང་ཁྲོ་དེ་ཡི་དབང་གིས། དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས་ཟེར། ད་དེ་དག་ལ་ནི་ཁོང་ཁྲོ་ཆེན་པོ་ཟ་མཁན་གྱི་ཞེ་སྡང་དང་ལྡན་པའི་གང་ཟག་དེ་ལ་ནི་སུས་དྲིན་ཆེན་པོ། སྐྱོན་བཞག་མཁན་དེ་འདྲ་ཡིན་ནའི་ཕར་དྲིན་ལན་ལོག་པར་འཇལ་ཡག་དེ་འདྲ་ཡོང་གི་རེད་ཟེར། དྲིན་ལན་བཟང་པོ་མ་འཇལ་བ་བྱས་ནས་དྲིན་ལན་ལོག་པར་འཇལ་བྱས་དེ་འདྲ་ཡོང་གི་རེད་ཟེར། བྱེད་པོ་དེ་ལ་གསོད་པ་དགོས་ཟེར། ཨ་ནི་ཐབས་སྡུག་པ་ཡིན་ན་ཨ་ནི་ཁོང་ཁྲོ་ཡི་དབང་གིས་རང་གི་བྱེད་པོ་དེ་ཕར་གསོད་པ་དེ་འདྲ་ཡོང་གི་རེད་ཟེར། གལ་སྲིད་གསོད་མ་ཐུབ་ཡིན་ན་གསོད་ཡས་ཀྱི་ནི་སྦྱོར་བ་བྱེད་པ་དེ་འདྲ་ཡོང་གི་རེད་ཟེར། དེ་འདྲ་བྱེད་པ་ཡིན་ཙང་སོ་སོ་ལ་སྔར་ཕན་ཐོགས་ཆེན་པོ་བྱས་བཞག་མཁན་དེ། དྲིན་ལན་ལོག་པར་འཇལ་མཁན་དེ་ཡིན་ན་མི་སུ་ཡིན་ནའི་ཡིད་སྐྱོ་གི་རེད་བ། ད་མི་དེ་ཡག་པོ་མ་རེད། མི་དེ་རྒྱུད་ཐག་མེད་པ་དང་མི་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་གི་རེད་མ་གཏོགས། མི་དེ་ཡག་པོ་འདུག་གསུངས་སོ་རམ་ཅིག་ཡོད་མ་རེད། ང་རང་ཚོ་འཇིག་རྟེན་ཐ་སྙད་ལ་མི་གཞུང་བཟང་པོ་བྱེད་དགོས་ཟེར་གྱི་རེད་པ། གཞུང་བཟང་པོ་ཟེར་དེ། ཡུན་རིང་པོ་ཕ་མ་ཚོས་དྲིན་ཅིག་བསྐྱངས་པ་ཡིན་ན་རྗེས་མ་མ་བརྗེད་པ་བྱས་ནས་དྲིན་ལན་འཇལ་ཐུབ་པ་དེ་ཡིན་ན་མི་བཟང་བ་ཅིག་ལ་ཆ་བཞག་གི་རེད་བ། འཇིག་རྟེན་ཐ་སྙད་ནང་ལ་དེ་ལྟ་བུ་ཆ་བཞག་གི་རེད་བ། དེ་ཡིན་ཙང་ནི་དེ་ཡི་མཛའ་བཤེས་སྐྱོ་བར་འགྱུར་ཟེར་ཏེ། རང་གི་མཛའ་བཤེས་ལ་སོགས་པ་དང་། མི་གཞན་གྱི་སོ་སོའི་ཁ་གཏད་བཅག་ས་གི་གང་ཟག་དེ་ཡིན་ནའི་འདྲ། རང་གི་མཛའ་གྲོགས་ཡིན་ནའི་འདྲ། དེ་ཚང་མ་ཐམས་ཅད་སེམས་སྐྱོ་འགྲོ་གི་རེད་ཟེར། ཁོ་ག་རེ་རེད་ཟེར་ན། ཕར་ཡག་པོ་བྱས་པ་ཞིག་ལ་དེ་ངོ་མི་ཤེས་བྱས་ནས་ཚུར་ནི་དྲིན་ལན་ལོག་པར་འཇལ་སོང་ཟེར་ནས་སེམས་སྐྱོ་འགྲོ་གི་རེད་ཟེར། སྦྱིན་པའི་མདུན་ཀྱང་བསྟེན་མི་བྱེད་ཟེར། ད་སྦྱིན་པའི་གི་མདུན་ནས་ཕར་སྦྱིན་པ་གཏོང་བ་ལ་སོགས་པ་དེ་ཚོ་མང་པོ་བྱས་པ་ཡིན་ནའི་ཁོང་ཁྲོ་གི་དབང་གིས་དེ་ནས་དེ་ལ་བསྟེན་པར་མི་བྱེད་པ་དང་། ཁོང་ཁྲོ་གི་དབང་གིས་ཁོང་ཁྲོས་ཀུན་ནས་བསླངས་ནས་ནི་ཁོང་ཁྲོའི་གཞན་དབང་དུ་སོང་བར་བ། འོ་ཁོ་ལ་བསྟེན་པར་མི་བྱེད་པ་དང་། འོ་དེ་འདྲ་བྱེད་ཀྱི་རེད་ཟེར། མདོར་ན་ཁྲོ་བ་འདིར་གནས་པ་དེ་ནི་འགའ་ཡང་ཡོད་མ་ཡིན་ཟེར། མདོར་ན་དེ་ནི་ཁོང་ཁྲོ་རང་རྒྱུད་ལ་སྐྱེས་ཚར་སོང་ན་ཆེ་ཆུང་ག་འདྲ་ཞིག་བྱས་པ་ཡིན་ནའི་དེ་ནི་བདེ་བར་གནས་པའི་གོ་སྐབས་ཁྱོན་ནས་ཡོད་མ་རེད། དུས་དང་རྣམ་པ་ཐམས་ཅད་དུ་ཁོ་ནི་སྡུག་བསྔལ་རྐྱང་རྐྱང་ཅིག་མ་གཏོགས་བདེ་བར་གནས་པའི་གོ་སྐབས་ཁྱོན་ནས་ཡོད་མ་རེད། ཁོང་ཁྲོ་དེ་མ་གཏོང་ཚུན་ཆད་དེ་ནི་འགའ་ཡང་ཡོད་མ་ཡིན་ཟེར་ཏེ། ཁྲོ་བ་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། གང་ཞིག་བསྒྲིམས་ཏེ་ཁྲོས་གྱུར་པ། དེ་ནི་འདི་དང་གཞན་དུ་བདེ་ཟེར། ད་ཁྲོ་བ་དེ་དགྲ་ཡི་ནང་ནས་དགྲ། དགྲ་ཡི་ནང་ནས་ཆེ་ཤོས་ཆེ་ཤོས་དེ་རེད་བ། འོ་དེ་ཡིས་དེ་ནས་གོང་དུ་བཤད་པའི་དྲིན་ལན་ལོག་པར་འཇལ་བ་ལ་སོགས་པ། འོ་དེ་འདྲ་གི་འཇིག་རྟེན་གྱི་ཐ་སྙད་དང་འགལ་བ་དང་། སྡུག་བསྔལ་རང་ལ་སྡུག་བསྔལ་རྣམ་པ་སྣ་ཚོགས། རང་ལ་སྡུག་བསྔལ་རྣམ་པ་སྣ་ཚོགས་མྱོང་རུ་བཅུག་བྱས་ནས། ཚེ་འདི་ལ་དཔེར་ན་ཁོང་ཁྲོ་རང་རྒྱུད་ལ་སྐྱེས་ཚར་སོང་ན་སྡུག་བསྔལ་ཅིག་མ་གཏོགས་ཁོ་བདེ་བ་མྱོང་ཡ་ཁྱོན་ནས་ཡོད་མ་རེད་བ། སྐྱིད་པོ་ཁྱོན་ནས་ཡོད་མ་རེད་བ། ཁོང་ཁྲོ་སྐྱེས་ཚར་སོང་ན། དེ་འདྲ་ཡིན་ཙང་སྡུག་བསྔལ་དག་ནི་བྱེད་པར་འགྱུར་ཟེར། མི་གཞན་པ་གི་སོ་སོ་གི་ཡིད་སྐྱོ་བ་ལ་སོགས་པ་ཡོད་པ་ཕར་བཞག་རང་ལ་ཡང་དེ་ནི་སྡུག་བསྔལ་རྐྱང་རྐྱང་ཅིག་མི་ཚེ་འཁྱོལ་རྒྱུ་རེད་མ་གཏོགས། ཁོང་ཁྲོ་མ་སྤངས་ཚུན། ཁོང་ཁྲོ་རང་གི་རྒྱུད་ལ་འཆང་བཞིན་དུ་ནི་བདེ་བ་མྱོང་ཡ་ཁྱོན་ནས་ཡོད་མ་རེད། གང་ཞིག་བསྒྲིམས་ཏེ་ཁྲོས་གྱུར་པ། དེ་ནི་འདི་དང་གཞན་དུ་བདེ་ཟེར། གང་ཞིག་ནི་མི་གང་ཞིག་གིས་ནུས་ཤུགས་བཏོན་བྱས་ནས། ནུས་ཤུགས་ག་ཚོད་ཡོད་ཡོད་བཏོན་བྱས་ནས་ཁོང་ཁྲོ་འཇོམས་པར་བྱེད་པའི་དཀའ་ཐུབ་ཅིག་བསྟེན་པ་ཡིན་ན། ཚེ་འདི་དང་། ཕྱི་མ་ཚང་མ་ཐམས་ཅད་བདེ་བ་རྐྱང་རྐྱང་ཡོང་གི་རེད་ཟེར། ཚེ་འདི་ལ་ཁོང་ཁྲོ་མ་བྱེད་མཁན་དེ་ཚོ་ཡག་ཡོད་རེད་བ། ཁོང་ཁྲོ་ཆེན་པོ་བྱེད་མཁན་དེ་ཚོ་ནི་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཁོང་ཁྲོ་ཆེན་པོ་བྱས་ནས་མིའི་ཁ་གཏད་ཅིག་བཅག་མིའི་ཁ་གཏད་བཅག་པ་ཡོད་ས་ཕ་རོལ་པོ་མི་དེ་ཡིན་ནའི་ནད་ཆགས་ཀྱི་མ་རེད་བ། ཚུར་ནམ་ཞིག་ཡིན་ཚེ་ན་རང་ལ་ནི་གནོད་ལན་ཅིག་འཇལ་ཡས་ཀྱི་བསམ་པ་གཏོང་གི་རེད་མ་གཏོགས། ཁོ་ཕན་སེམས་ཅིག་སྐྱེས་བྱས་ནས་སོ་སོ་ལ་མཐུན་སྒྲིལ་བྱེད་ཡས་ལ་སོགས་པ་དེ་ཚོ་ཡོང་རྒྱུ་དེ་ཧ་ཅང་ནི་དཀོན་པོ་དཀོན་པོ་རེད་བ། དཔེར་ན་སེམས་ཅན་དུད་འགྲོ་ཅིག་ཡིན་ན་ཡང་ཕར་གནོད་པ་བྱས་སོང་ན་ཚུར་གནོད་པ་ཅིག་བྱེད་འོང་གི་རེད་བ། ཚུར་གནོད་པ་བྱེད་འོང་གི་རེད་བ། ཁོ་ལ་ཕན་བཏགས་བྱས་ནས་ཁོ་ལ་བཟང་པོ་རྐྱང་རྐྱང་བྱས་པ་ཡིན་ན་ནམ་ཞིག་ཚེ་ན་རང་གི་གྲོགས་ལ་འགྱུར་འགྲོ་གི་རེད་བ། འོ་དེ་ཡིན་ཙང་ཁོང་ཁྲོ་དེ་རང་གི་ནུས་ཤུགས་གང་ཡོད་བཏོན་ནས་ཁོང་ཁྲོ་འཇོམས་པར་བྱས་པ་ཡིན་ན་དེ་ནི་ཚེ་འདི་ལ་བདེ་པོ་ཡོང་གི་རེད་ལ། སྐྱེ་བ་གཞན་མ་རྣམས་སུ་ཡང་བདེ་བ་ནི་བདེ་བ་ཤ་སྟག་འགྲོ་གི་རེད་ཟེར། བདེ་བ་ནི་བདེ་བ་ཤ་སྟག་མ་གཏོགས་ཞེས་པ་དེ་ལས་སྡུག་བསྔལ་མྱོང་ཡ་ཁྱོན་ནས་ཡོད་མ་རེད་ཟེར། དཔེར་ན་ང་རང་ཚོ་གཏམ་དཔེ་ལ་ཆ་བཞག་གི་ཡིན་ན་ཁོང་ཁྲོ་གིས་རང་འཇོམས་ཟེར། ཁོང་ཁྲོ་གིས་གཞན་འཇོམས་མ་ཐུབ་པ་བྱས་ནས་རང་འཇོམས་དགོས་རེད་བ། རང་རྐྱང་རྐྱང་འཇོམས་ནས་ཏོག་ཙམ་བསྡད་ཡོད་རེད། དེ་ནི་འདི་དང་གཞན་དུ་བདེ། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པས་ཟེར། རང་གི་མི་འདོད་པར་བྱེད་པ་དང་། འདོད་པ་ཡི་རང་གི་འདོད་པ་སྒྲུབ་ཡས་དེ་ལ་ནི་གེགས་བྱེད་པ་གེགས་བྱེད་ཀྱི་རེད། ཡིད་མི་བདེ་བའི་ཟས་ཉིད་ནི་ཟེར། ད་ཁོང་ཁྲོ་རང་རྒྱུད་ལ་སྐྱེས་ཚར་སོང་ན་ཡིད་མི་བདེ་བའི་ཟས་ཡིད་མི་བདེ་བའི་བྱུང་རེད་བ། འོ་དེའི་ཟས་རྐྱང་རྐྱང་ལ་ལོངས་སྤྱོད་དགོས་རེད་ཟེར། ཡིད་མི་བདེ་བའི་ཟས་ཉིད་ནི་ཟེར་ཏེ་ཡིད་མི་བདེ་བའི་ཟས་དེ་ལ་ལོངས་སྤྱོད་དགོས་རེད་ཟེར། ཞེ་འདོད་བརྟན་དེས་བདག་འཇོམས་སོ་ཟེར། ད་ཞེ་འདོད་དེ་བརྟན་པོ་བྱས་ནས་རང་གི་དཔེར་ན། ང་རང་ཚོ་ལུས་བརྟན་པར་བྱེད་པ་ཟེར་ཏེ་ལུས་ཡར་གསོ་ཡས་དེ་ལ་ལུས་བརྟན་པར་བྱེད་པ་ཟེར། བསྐྱེད་རིམ་ཡུན་རིང་པོ་ཞེ་དྲག་སྒོམ་མཁན་དེ་ཚོ་ལ་ལུས་བརྟན་པའི་ཆོ་ག་ཟེར་གྱི་བྱས་ཡོད་རེད་བ། ལུས་བརྟན་པའི་ཆོ་ག་ཟེར། འོ་དེ་བྱས་པ་ཡིན་ཙང་ད་ལྟ་དེ་ཁོང་ཁྲོ་དེ་ཡང་ནས་ཡང་དུ་བསམ་བློ་གཏོང་པ་ཡིན་ན་ཞེ་འདོད་ཀྱི་ལུས་དེ་བརྟན་པར་བྱེད་པ་རེད། ཞེ་འདོད་ཀྱི་ལུས་དེ་བརྟན་པར་བྱེད་པ་ཡིན་ཙང་ད་ཞེ་འདོད་ཀྱི་ལུས་དེ་བརྟན་བྱས་ནས་ཞེ་འདོད་བརྟན་པོ་ཞེ་པོ་ཅིག་ཆགས། ཞེ་འདོད་བརྟན་པོ་ཅིག་ཆགས་ནས་ཞེ་འདོད་དེ་གིས་ནི་ག་རེ་འཇོམས་དགོས་རེད་ཟེར་ན་བདག་འཇོམས་པར་བྱེད་པ་རེད། རང་འཇོམས་པ་རེད། ཚུར་རང་འཇོམས་པ་རེད་མ་གཏོགས། ཞེ་འདོད་དེ་གིས་ཕ་རོལ་པོ་འཇོམས་ཐུབ་ཡ་ཡོད་མ་རེད་བ། ཕ་རོལ་པོ་འཇོམས་ཐུབ་ཀྱི་མ་རེད། ཁོ་ཕམ་གྱི་མ་གཏོགས། ཞེ་འདོད་དྲག་པོ་ཀུན་ནས་སློང་མཁན་དེ་ཕ་རོལ་པོ་ལག་འཁེལ་མ་རེད་བ། དཔེར་ན་དགྲ་གིས་ཕ་རོལ་ལ་ནི་དགྲ་གི་ཁ་གཏད་ལ་སོགས་པ་ཚོ་བཅག་དགོས་བྱུང་སོང་ན་ཞེ་འདོད་དྲག་པོ་སློང་བྱས་ནས་ཁ་གཏད་བཅག་པ་ཡིན་ན་ལག་འཁེལ་མ་རེད་བ་ཁོ། ག་རེ་ཟེར་ན་ཁོ་ཐབས་ཤེས་མཁས་པའི་སྒོ་ནས་ཕ་རོལ་པོ་དེ་ལ་ཁ་གཏད་བཅག་ནས་མ་གཏོགས་ཞེས་པ་རང་གི་ཁོང་ཁྲོ་ཟ་ནས་ཁ་གཏད་བཅག་པ་ཡིན་ན་སྐད་ཆ་ཞིག་བཤད་དགོས་བྱུང་སོང་ན་སྐད་ཆ་དེ་ཤོར་རྒྱུ་རེད་མ་གཏོགས་ཁོ་རྒྱལ་ཁ་ཐོབ་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོང་ཁྲོ་དྲག་པོ་ལངས་ཡིན་ཙང་ཁ་ནང་མ་བཤད་དགོས་ཞེས་བཤད། ཨ་ནི་མིས་སྐད་ཆ་བཤད། སྐད་ཆ་ཡི་ཚིག་དེ་ལ་འཇུས་བྱས་ནས་རྗེས་མ་ཚུར་འགོར་བ་བྱས་ཟེར་ན་རང་གིས་ཕར་ཁ་གཏད་བཅག་ཡ་མེད་པ་ཆགས་འགྲོ་གི་རེད་བ། ཁོ་ཁོང་ཁྲོ་གི་སྒོ་ནས་སློང་པ་ཡིན་ཙང་ཁ་ནང་མ་ཐོན་དགོས་དོན་མང་པོ་ཅིག་ཐོན། མ་ཐོན་དགོས་དོན་མང་པོ་ཅིག་ཐོན་ཡིན་ཙང་མིའི་ཚིག་རྩ་དེ་གཟེར་གྱི་རེད་བ། ད་ཁོང་ཁྲོ་མེད་པ་བྱས་ནས་མིའི་ཁ་རྒྱུ་དགྲ་རྒྱུ་དེ་ཁ་གཏད་བཅག་དགོས་བྱུང་སོང་ན་ཡིད་ཞི་བའི་སྒོ་ནས་ཡིད་ཞི་བ་ལ་གནས་པའི་སྒོ་ནས་ཨ་ནི་ཁ་གཏད་བཅག་པ་ཡིན་ན། ཚིག་དེ་སྐྱོན་ཡོང་གི་འདུག་མི་འདུག་ཚིག་དེ་བཤད་པ་ཡིན་ན་བཤད་ཆོག་གི་འདུག་མི་འདུག་དེ་བསམ་བློ་ཡག་པོ་ཅིག་གཏོང་ཤེས་ཀྱི་རེད་བ། དེ་ཡིན་ཙང་ཕ་རོལ་པོ་གླགས་འཁེལ་གྱི་རེད། དེ་མ་གཏོགས་ཁོང་ཁྲོའི་སྒོ་ནས་སློང་མཁན་དེ་བདག་འཇོམས་ཡས་ཅིག་མ་གཏོགས་གཞན་འཇོམས་ཡས་ཁྱོན་ནས་མེད་པ་རེད། དེ་ལྟས་བདག་གི་དགྲ་བོ་དེ། ཟས་ནི་རྣམ་པར་གཞོམ་པར་བྱ་ཟེར། ད་དེ་ལྟ་བུ་བདག་གི་དགྲ་བོ་ཞེ་སྡང་དེ་ཡི་ཟས་དེ་ཡིད་མི་བདེ་བ་དེ་རེད་བ། འོ་དེ། ཟས་ནི་རྣམ་པར་གཞོམ་པར་བྱ་ཟེར་དེ་མེད་པར་བཟོ་དགོས་རེད། དེ་ལྟར་བདག་ལ་གནོད་པ་ལས། དགྲ་དེ་ལ་ནི་ལན་གཞན་མེད་ཟེར། དེ་ལྟ་བུ་ཁོང་ཁྲོ་རང་རྒྱུད་ལ་སྐྱེས་ཚར་སོང་ན་ཁོང་ཁྲོ་ཟེར་མཁན་དེ་རང་གི་རྒྱུད་ལ་སྐྱེས་པ་དེ་ཡིན་ན་རང་གི་གྲོགས་ཡིན་པའི་བཟོ་ལྟ་འདྲ་དང་རང་གི་གཉེན་ཡིན་པའི་བཟོ་ལྟ་འདྲ་མི་བྱེད། རང་ལ་སྣང་བ་དེ་འདྲ་ཅིག་ཤར་གི་རེད་བ། ཁོང་ཁྲོ་རང་གི་དགྲ་ཡིན་བསམ་བསམ་འདྲ་མི་དྲན་གྱི་མ་རེད། ད་ལྟ་ཡང་ཁོང་ཁྲོ་ཐོག་ལ་ཁོང་ཁྲོ་ལངས་དེ་འདྲ་བྱེད་ཡོང་གི་རེད་བ། དེ་ཡིན་ཙང་ཁོས་གནོད་བྱེད་ཡས་མ་གཏོགས་ཅིག་ཕན་བཏགས་ཡས་ཟེར་མཁན་དེ་སྣང་ག་ཅི་ཡོད་མ་རེད། རང་གི་ནི་སྣང་ཚུལ་མ་དག་པའི་དབང་གིས་ཁོང་ཁྲོ་དེ་རང་གི་གཉེན་ཡིན་བསམ་བསམ་འདྲ་མི་བྱེད་ནས་བས་སེམས་ལ་རྩ་ཆེན་པོ་བྱས་མ་གཏོགས་ཅིག་པ་ངོ་མ་བྱེད་ཀྱི་ཡིན་ན། རང་ལ་གནོད་བྱེད་པ་དེ་ལས་ལྷག་པ་ཁོ་ལ་ཕན་བཏགས་ཡས་ཅི་ཡོད་མ་རེད་ཟེར། དགྲ་དེ་ལ་ནི་ལན་གཞན་མེད་ཟེར་ཏེ། ཕན་བཏགས་ཡས་ཀྱི་སྣང་ག་ཅི་ཡོད་རེད་ཅི་འདྲ་འོ་ཟེར་རེད། ཕན་བཏགས་ཡས་ཅི་ཡོད་མ་རེད། དཔེར་ན་དགྲ་ཁ་གཏད་བཅག་དགོས་བྱུང་སོང་ན་ཁོང་ཁྲོས་ཕན་བཏགས་ཀྱི་མ་རེད། ཁོང་ཁྲོས་གནོད་བྱེད་ཀྱི་རེད་བ། རང་ལ་གྲོགས་བྱེད་རོགས་བྱེད་ཀྱི་མ་རེད། ངོ་མ་བྱས་ན་ཁོ་ཁོང་ཁྲོ་ལངས་ཡས་དེ་དགྲ་ཁ་གཏད་བཅག་ཡས་ཆེད་དུ་རང་གིས་ཁོང་ཁྲོ་ལངས་ནས་དེ་འདྲ་བྱེད་དགོས་རེད། ཡིན་ནའི་ཁོང་ཁྲོ་བྱུང་ཚར་སོང་ན། དགྲ་བོ་གིས་ཚུར་ཕམ་པས་དགྲ་བོ་གིས་ཚུར་རང་ལ་ཕམ་པར་བྱེད་ཐུབ་ཡས་ཀྱི་ལས་ཀ་དེ་ཁོང་ཁྲོས་བཟོ་གི་རེད། དགྲ་དེ་ལ་ནི་ལན་གཞན་མེད་ཟེར། ཅི་ལ་བབ་ཀྱང་བདག་གིས་ནི། དགའ་བ་ཡིས་ནི་དཀྲུག་མི་བྱ་ཟེར། གནས་ཚུལ་གང་འདྲ་ཞིག་ལ་བབ་པ་ཡིན་ནའི། འུ་ཐུག་པོ་དང་དཔེར་ན་རང་གི་སྲོག་ལ་ཐུག་པ་དེ་འདྲ་ཞིག་བྱས་པ་ཡིན་ནའི། རང་གི་དགའ་བའི་གི་ཡིད་དེ་ཡིན་ན་དཀྲུག་རྒྱུ་ཡོད་མ་རེད་ཟེར། དགའ་བའི་ཡིད་ཟེར་མཁན་དེ་ད། དམ་པའི་ཆོས་ལ་དགའ་བ་ལ་སོགས་པ་དེ་ཚོ་ཡོད་རེད་བ། འོ་དེ་ལྟ་བུ་དེ་ནི་དགའ་བའི་ཡིད་དེ་ཡིན་ན། ཁོང་ཁྲོ་གིས་དཀྲུག་བཅུག་རྒྱུ་ཡོད་མ་རེད་ཟེར། མི་དགའ་བྱས་ཀྱང་འདོད་མི། མི་དགའ་བྱས་ཀྱང་འདོད་མི་དཀྲུག་ཟེར། མི་དགའ་བྱས་ཀྱང་འདོད་མི་དཀྲུག་དགེ་བ་དག་ནི་ཉམས་པར་འགྱུར་ཟེར། ད་རང་གི་དགྲ་བོ་དེ་ལ་གལ་སྲིད་མི་དགའ་བ་ཅིག་བྱེད་དགོས་རྩ་བ་ནས་ཡོད་མ་རེད་ཟེར། གལ་སྲིད་མི་དགའ་བ་ཅིག་བྱས་པ་ཡིན་ན་རང་གི་འདོད་པའི་དོན་དེ་ནི་འགྲུབ་ཐུབ་ཡ་ཁྱོན་ནས་ཡོད་མ་རེད། གཙོ་བོ་དགྲ་བོ་དེ་ལ་མི་དགའ་བ་དང་དགྲ་བོ་དེ་ལ་ཚིག་པ་ཟ་ཡ་དེ་ག་རེ་རེད་ཟེར་ན། རང་གི་འདོད་པའི་དོན་དེ་མ་འགྲུབ་པ་ཡིན་ཙང་ཁོ་ཚིག་པ་ཟ་རེད་བ། དཔེར་ན་ཚོང་རྒྱག་མཁན་འདྲ་མོ་ཅིག་ཡིན་ན། སོ་སོ་ལ་ཚོང་མགོ་སྐོར་གཏོང་བ་ལ་སོགས་པ་དང་བར་ཆད་བྱེད་མཁན་ལ་སོགས་པ་བྱས་སོང་ན། ཨོ་ད་ཁོ་ང་ཁེ་བཟང་དེ་ཡོང་རྒྱུ་ཡོད་པ་དེ་ཁོ་ཡི་ཡོང་རྒྱུ་མེད་པ་བཟོས་སོང་སོང་སོ་འདྲ་མོ་བྱས་ནས་ཁོ་ལ་ནི་ཁྲོ་བ་དང་ཡིད་མི་དགའ་བ་བྱེད་ཀྱི་རེད་བ། ད་ཡིད་མི་དགའ་བ་བྱེད་པ་ལ་བརྟེན་ནས་རང་གི་འདོད་པའི་དོན་དེ་འགྲུབ་རོགས་བྱས་ན་འགྲིག་གི་རེད་དེ། རང་གི་འདོད་པའི་དོན་དེ་རྩ་བ་ནས་འགྲུབ་ཐུབ་ཀྱི་མ་རེད་བ། མི་དགའ་བ་བྱེད་པ་དང་ཁོ་ལ་ཁོང་ཁྲོ་ཟ་བ་དེ་རང་འཇོམས་པར་བྱེད་མ་གཏོགས་སོ་སོ་གི་འདོད་པའི་དོན་ནི་འགྲུབ་ཐུབ་ཡ་མེད་པ་རེད། ཁོ་ཚར་བ་རེད་བ་ཁོ། མི་དགའ་བྱས་ཀྱང་འདོད་མི་དཀྲུག་ཟེར་ཏེ་དེ་ཡིན་པ་རེད། དགེ་བ་དག་ནི་ཉམས་པར་འགྱུར། དེ་ཁོ་ན་རྣམ་སྨིན་ག་རེ་ཡོང་གི་རེད་ཟེར་ན། རང་གི་རྒྱུད་ལ་ཡོད་མཁན་དགེ་རྩ་དེ་ཉམས་འགྲོ་གི་རེད། དགེ་རྩ་ཚང་མ་ཉམས་འགྲོ་གི་རེད་མ་གཏོགས། ཨ་ནི། གྱོང་ཉིས་བརྩེགས་རག་རེད་བ། རང་གི་དགེ་རྩ་དེ་མེད་པ་ཅིག་བཟོས། དེ་ནས་ད་ནི་བྱས་ན་ཕ་རོལ་པོ་ལ་དགོས་ཡས་སོ་སོ་ལ་དགོས་ཡས་ཀྱི་འདོད་པའི་དོན་དེ་མ་འགྲུབ་བྱས། དཔེར་ན་ཆ་བཞག་གི་ན་ཁོང་ཁྲོ་ཆེན་པོ་ལངས་བྱས་ནས་མི་གཅིག་བསད་སོང་ན། ཁོང་ཁྲོ་ཆེན་པོ་ལངས་བྱས་ནས་མི་གཅིག་བསད་སོང་ན་རང་གི་འདོད་པའི་དོན་དེ་འགྲུབ་ཀྱི་མ་རེད་ལ། རང་ལ་ནི་ཉེས་པ་ཡི་ཆེན་པོ་ཞེ་པོ་ཅིག་བསགས་བྱས་ནས་སྡོམ་པ་ཡི་ཅིག་གཏོང་འགྲོ་ཡས་དེ་འདྲ་ཡོང་གི་རེད་པ། དགེ་བ་དག་ནི་ཉམས་པར་འགྱུར་ཟེར་ཏེ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན་ཟེར། དེ་ཚིག་བཞི་པོ་དེ་ཡིན་ན་ཞེ་དྲག་ཕན་པ་ཞེ་དྲག་ཡོང་མཁན་ཅིག་བརྟག་དཔྱད་ཞེ་དྲག་བྱས་བྱས་ནས་ནི་ཁོང་ཁྲོ་དེ་རང་རྒྱུད་ལ་བཞག་ན་ནི་ག་འདྲ་བྱེད་ཀྱི་འདུག་རང་རྒྱུད་ལ་ཕར་སྤེལ་ཐུབ་པ་ཡིན་ན་ག་འདྲ་བྱེད་ཀྱི་འདུག་ཁོང་ཁྲོ་ཡོད་པ་ཡིན་ན་སྐྱོན་ག་རེ་འདུག་ཁོང་ཁྲོ་མེད་པ་ཡིན་ན་ཡོན་ཏན་ག་རེ་འདུག་འོ་དེ་བརྟག་དཔྱད་བྱས་ནས་ཁོང་ཁྲོ་དགག་པ་དེ་རེད་བ། གལ་ཏེ་བཅོས་སུ་ཡོད་ན་ནི་སོ་སོ་བཟོ་རྒྱུ་ཡོད་པ་ཅིག་ཡིན་ན་ནི་མི་དེ་ལ་མི་དགའ་བྱེད་དགོས་ཡོད་མ་རེད། ཨ་ནི་བཟོས་བཞག་འགྲིག་གི་རེད། སོ་སོ་དགྲ་བོ་ཅིག་ཡོད་པ་ཡིན་ན་དགྲ་བོ་དེ་ལ་ཁོང་ཁྲོ་ཟ། ཁོ་ལ་མི་དགའ་བ་བྱེད་ཀྱི་ནི། ཁོ་ལ་ཆ་ག་རེ་ནས་བལྟས་པ་ཡིན་ནའི་སོ་སོ་སེམས་ལ་མི་དགའ་བ་ཅིག་མ་གཏོགས་ཙང་ཅི་ཡོད་མ་རེད། ཁོ་བཟང་པོ་ཅིག་བྱས་པ་ཡིན་ནའི་སོ་སོ་དགའ་གི་མ་རེད། ངན་པ་ཅིག་བྱས་པ་ཡིན་ནའི་དེ་བས་ཀྱང་དགའ་གི་མ་རེད། རྩ་ནས་སེམས་ནང་མི་དགའ་བ་ཅིག་ཤར་འོང་གི་རེད་བ། སེམས་ནང་མི་དགའ་བ་ཤར་རྒྱུ་ཤར་ནས་ཕ་རོལ་པོ་དགྲ་བོ་དེ་མེད་པ་བཟོ་ཐུབ་རོགས་བྱས་ན་ད་འགྲིག་གི་རེད། ཕ་རོལ་པོ་དགྲ་བོ་དེ་རང་ལ་དགྲ་བྱས་དེ་ཡིན་ན་ནི་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མ་རེད། གལ་སྲིད་མེད་པ་བཟོ་རྒྱུ་ཡོད་པ་ཡིན་ན་ལམ་སང་ནི་སོ་སོ་ལ་གནོད་བྱེད་ཁ་ཡོང་བའི་གནོད་དེ་མེད་པ་བཟོས་བཞག་ན་འགྲིག་གི་རེད། ཁོ་ལ་མི་དགའ་བྱེད་དགོས་ཡོད་མ་རེད། མི་དགའ་བ་དེ་མ་བྱེད་པ་བྱས། སོ་སོ་ལ་ཚུར་གནོད་པ་བྱེད་དེ་བཟོས་བཞག་ནས་ཁོ་འགྲིག་རེད་ཟེར། གནོད་པ་བྱེད་མི་ཐུབ་པ་ལ་སོགས་པ་ཚུར་བཟོས་བཞག་གི་ཡིན་ན་དེ་འགྲིག་གི་རེད་ཟེར། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད་ཟེར། དེ་ལ་མི་དགའ་བྱེད་དགོས་ཡོད་མ་རེད་ཟེར། བཟོ་རྒྱུ་ཡོད་པ་ཡིན་ན། འོན་ཏེ་བཅོས་སུ་མེད་ན་ནི་ཟེར། མེད་ན་ཡང་དེ་ལ་མི་དགའ་བྱེད་ཅི་ཕན་ཟེར། ད་རྩ་བ་ཡིན་མ་གཏོགས་ཏོག་ཙམ་འདྲ་གི་མི་འདུག་སྟེ། འོན་ཏེ་བཅོས་སུ་མེད་ན་ནི་ཟེར་དུས་མ། དེ་ནི་གལ་ཏེ་བཅོས་སུ་མེད་ན་ནི་ཟེར་ཡོད་རེད་བ། བཅུ་པོ་དེ་ཚོ། དེ་ལ་མི་དགའ་བྱེད་ཅི་ཕན་ཟེར། གལ་ཏེ་ཡིན་ནི་རང་ལ་གནོད་པ་བྱེད་ཡས་དེ་བཟོ་རྒྱུ་ཁྱོན་ནས་མེད་པ་ཡིན་ན། ཁོ་ལ་མི་དགའ་བྱེད་པ་ཡིན་ནི། སོ་སོ་རང་ལ་གནོད་པ་བྱེད་ཡས་དེ་ནི་མེད་པ་བཟོ་ཡས་ཡོད་མ་རེད། ཁོ་བཟོ་བཅོས་རྒྱུ་ཡས་ཁྱོན་ནས་མེད་པ། དེ་ཡིན་ཙང་བྱེད་ག་གེ་ཡོད་མ་རེད། དཔེར་ན་མི་ཁ་ཤས་ཁ་ཤས་སོ་སོ་ལ་དཔེ་སོ་སོ་ཕར་ཡག་པོ་ཤ་སྟག་བྱེད་པ་ཡིན་ནི་ཚུར་སོ་སོ་ལ་དཔེ་དགྲ་ཤ་སྟག་བྱེད། སོ་སོ་ལ་མི་དགའ་བྱེད་དེ་ཁྱེད་མི་ཁ་ཤས་ཁ་ཤས་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་དུས་ཁོ་ལ་སོ་སོ་ཡང་དེ་ལ་མི་དགའ་རང་ཤུགས་ཀྱིས་ངང་སུ་ཡོང་གི་རེད་བ། དེ་མི་དགའ་བྱས་ནས་ཁོ་ལ་བཟོ་བཅོས་རྒྱག་རྒྱུ་ཡོད་ན། བཟོ་བཅོས་རྒྱག་བཞག་ན་འགྲིག་གི་རེད་ཟེར་མི་དགའ་བྱེད་དགོས་ཡོད་མ་རེད། མི་དགའ་སོ་སོ་ལ་ནི་གནོད་པ་བྱེད་ཡས་དེ་བཟོ་བཅོས་རྒྱག་རྒྱུ་མེད་པ་ཡིན་ན་མི་དགའ་བྱེད་ཁ་བྱེད་པ་ཡིན་ནའི་ཁོ་བཟོ་བཅོས་རྒྱག་ཡས་ནི་ཡོད་མ་རེད། ཨ་ནི་སོ་སོས་མི་དགའ་བྱེད་དེ་རང་གནོད་པ་བྱེད་རེད་མ་གཏོགས་ཁོ་ལ་ག་གེ་བཟོ་ཡས་ཡོད་མ་རེད། དེ་ཡིན་ཙང་བཟོ་ཡས་ཡོད་ན་ཡོད་པ་ཡིན་ནའི་ཁོ་ལ་ཁྲོ་རིགས་ཀྱི་མ་རེད། བཟོ་ཡས་ཡོད་པ་ཡིན་ནའི་ཁྲོ་རིགས་ཀྱི་མ་རེད། བཟོ་ཡས་མེད་པ་ཡིན་ནའི་ཁོ་ལ་ཁྲོ་རིགས་ཀྱི་མ་རེད། བདག་གམ་བདག་གི་བཤེས་རྣམས་ལ། སྡུག་བསྔལ་གཉེན་དང་ཚིག་རྩུབ་དང་། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ་ཟེར། ད་རང་ཉིད་ག་རེ་ཟེར་ན་གཏི་མུག་གི་དེ་ནས་བདག་འཛིན་མ་རིག་པའི་དབང་དུ་སོང་བ་ཡིན་ཙང་བདག་གམ་ཟེར་རང་ཉིད་ཡིན་ནའི་འདྲ། བདག་གི་ནི་བཤེས། བདག་གི་བཤེས་ལ་སོགས་པ་དེ་ཚོ་ཡིན་ནའི་འདྲ། དེ་དག་ལ་དེ་ནས་སྡུག་བསྔལ་བ་བྱེད་པ་དེ་རང་གིས་འདོད་དགོས་མ་རེད། དེ་དག་ལ་ནི་བརྙས་སྨོད་བྱེད་པ་ལ་སོགས་པ་དེ་ཚོ་ཡང་རང་གིས་འདོད་དགོས་མ་རེད། དེ་དག་ལ་ཚིག་རྩུབ་སྨྲ་བ་ལ་སོགས་པ་དེ་ཚོ་ཡང་རང་གིས་འདོད་དགོས་མ་རེད། ཡུལ་དེ་དག་ལ་དེ་ནི་མི་སྙན་པ། མི་སྙན་པ་ལ་སོགས་པ་ཚོ་བྱུང་བ་དེ་ཡང་གོ་བ་ལ་སོགས་པ་དེ་ཚོ་ཡང་འདོད་དགོས་མ་རེད། དེ་ག་རེ་རེད་ཟེར་ན་རང་དང་རང་གི་གཉེན་དང་དེ་ཚོ་དྲངས་ཏེ་སོ་སོ་གི་བདག་ཏུ་འཛིན་པ་ཡིན་ཟེར་ཙང་། བདག་ཏུ་འཛིན་ནས་ནི་གཅེས་འཛིན། གཅེས་འཛིན་དེ་ཤུགས་ཆེ་ཡོད་ཟེར་ཙང་། དེ་ནི་དེ་དག་ལ་སྡུག་བསྔལ་བྱུང་བ་དེ་འདོད་དགོས་མ་རེད་པ། ཚང་མ་ཐམས་ཅད་དེ་ནི་བརྙས་པ་དང་ཚིག་རྩུབ་དང་མི་སྙན་པ་བརྗོད་པ་ལ་སོགས་པ་ཚང་མ་ཐམས་ཅད་རང་གིས་མི་འདོད་པ་རེད་པ། ད་དགྲ་དེ་ལ་ཡིན་ན་ནི་སྡུག་བསྔལ་བྱུང་ན་ཡང་དགའ་འགྲོ་གི་རེད་པ། དགྲ་དེ་སྡུག་བསྔལ་གྱི། ཁོ་ཤི་སོང་ན་ཡང་ཕན་པོ་བྱུང་སོང་ཟེར་རམ་དྲན་གྱི་རེད་པ། ད་ག་ནང་བཞིན་དགྲ་དེ་ལ་བརྙས་བཅོས་བྱེད་པ་ལ་སོགས་པ་ཚིག་རྩུབ་སྨྲ་བ་བྱུང་སོང་ན་ཡང་དགའ་པོ་ཡོང་གི་རེད་ཟེར་ན། ཐོག་མ་ཉིད་ནས་བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པ་ཅིག་ཞེན་བྱས་ནས་རང་དང་གཞན་ཟེར་གྱི་གཉིས་བྱས། དེ་ཡིན་ཙང་དགྲ་གཉེན་གཉིས་བྱས། དགྲ་གཉེན་གཉིས་བྱས་པ་ཡིན་ཙང་གཉེན་དེ་ལ་སོ་སོའི་གཅེས་པོ་བྱས་ཟེར་ཙང་སྡུག་བསྔལ་མྱོང་བ་མི་འདོད་པ་དང་། དགྲ་དེ་ལ་ཡིན་ན་སོ་སོ་གི་གཅེས་པར་མ་བཟུང་བ་ཡིན་ཟེར་ཙང་ཁོ་ལ་སྡུག་བསྔལ་བྱུང་བ་ལ་སོགས་པ་ཚོ་དགའ་དགོས་རེད་ཟེར། དགྲ་ལ་དེ་ལས་བཟློག་པས་སོ་ཟེར། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་ཟེར། སྡུག་བསྔལ་མེད་པར་ངེས་འབྱུང་མིན། དེ་བས་སེམས་ཁྱོད་གནོད་པར་བྱེད་ཟེར། ད་སྤྱིར་བཏང་ནས་ང་རང་ཚོ་སྡུག་བསྔལ་གྱི་རྒྱུ་དང་བདེ་བའི་གི་རྒྱུ་གཉིས་པོ་དེ་ཡིན་ན་མང་ཉུང་ཞེ་དྲག་རེད། སྡུག་བསྔལ་གྱི་རྒྱུ་ཡིན་ན་མཐའ་ཡས་པ་མང་པོ་ཞེ་དྲག་ཡོད་རེད། བདེ་བའི་རྒྱུ་ཡིན་ན་ཉུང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 ་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་བདེ་བའི་གི་རྒྱུ་དང་སྡུག་བསྔལ་གྱི་རྒྱུ་གཉིས་པོ་དེ་མང་ཉུང་ཞེ་དྲག་ཤོར་བ་ཡིན་ཙང་བདེ་བའི་གི་སྡུག་བསྔལ་ཟིལ་གྱིས་གནོན་དགོས་བྱུང་སོང་ན་ཧ་ཅང་ཁག་པོ་ཞེ་དྲག་རེད། སྡུག་བསྔལ་མེད་པ་བཟོ་དགོས་བྱུང་སོང་ན་སོ་སོ་རང་ལ་བས་མི་འདོད་པ་མང་པོ་ཞེ་པོ་ཅིག་ཆགས་ཀྱི་རེད་པ། ད་མི་འདོད་པའི་སྡུག་བསྔལ་དེ་མང་པོ་ཞེ་པོ་ཅིག་ཚོགས་ཚོགས་པ་ནང་བཞིན་ཅིག་ཆགས་བྱས་ནས་དེ་རེ་རེ་ནས་མེད་པ་བཟོ་དགོས་བྱུང་སོང་ན་བཟོ་ཐབས་ཁྱོན་ནས་ཡོད་མ་རེད་པ། བཟོ་ཐབས་རྩ་བ་ནས་མེད་པ་ཞིག་རེད་པ། ཁོ་ཧ་ཅང་ནས་མང་ཐག་ཆོད་བྱས་ནས། སེམས་ཅན་དང་སེམས་མེད་ལ་སོགས་པ་ཚང་མ་ཐམས་ཅད་རང་གི་དགྲ་ལ་ལོང་ཡ་དེ་འདྲ་ཡོད་རེད་པ། དཔེར་ན་སེམས་ཡོད་པ་དེ་ཚོ་ལ་བརྟེན་ནས་རང་གི་ཁོང་ཁྲོ་ཟ་ནས་སྡུག་བསྔལ་འབྱུང་ཡ་ཡོད་རེད། སེམས་མེད་པ་དེ་ཚོ་ཡང་དེ་ལ་བལྟས་བྱས་ནས་རང་གི་ཁོང་ཁྲོ་ཟ་ནས་ཡང་ཁོ་ལ་དེ་ནས་སྡུག་བསྔལ་ཡོང་རྒྱུ་ཡོད་རེད། དཔེར་ན་ཟས་གོས་གནས་མལ་ལོངས་སྤྱོད་ཚང་མ་ཐམས་ཅད་ནི་ང་རང་ཚོ་དེ་དག་ལ་བརྟེན་ནས་སྡུག་བསྔལ་ཡོང་ཡ་ཡོད་རེད་པ། ཚང་མ་ཐམས་ཅད་སྡུག་བསྔལ་ཡོང་ཡ་ཡོད་ཟེར་ཙང་ད་སྡུག་བསྔལ་གྱི་རྒྱུ་དེ་ཡིན་ན་ཧ་ཅང་མང་པོ་ཞེ་དྲག་རེད། བཀག་ན་བཀག་མ་ཐུབ་ཡ་མང་པོ་ཞེ་དྲག་རེད། བདེ་བའི་རྒྱུ་དེ་ཡིན་ན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་སྡུག་བསྔལ་གྱི་རྒྱུ་རེ་རེ་ནས་བཀག་བསྡད་པ་ཡིན་ན་བཀག་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་ལས་ཀྱང་སྡུག་བསྔལ་ཡོང་རུ་བཅུག་ནས། སྡུག་བསྔལ་དང་དུ་ལེན་བཞག་ན། སྡུག་བསྔལ་དེ་ནི་འཕྲོ་བརླག་མ་གཏོང་བ་བྱས་ནས་སྡུག་བསྔལ་དེ་བདེ་བ་ཅིག་ལ་བསྒྱུར་བཞག་གི་ཡིན་ན། བདེ་བ་ཅིག་ལ་བསྒྱུར་བཞག་གི་ཡིན་ན་དེ་ནི་སྡུག་བསྔལ་ཇི་ཙམ་མང་བ་དེ་ཙམ་གྱིས་རང་ལ་ཕན་པ་ཤ་སྟག་ཡོང་གི་རེད། སྡུག་བསྔལ་ཇི་ཙམ་གྱིས་མང་བ་དེ་ཙམ་གྱིས་དེ་ནི་སོ་སོ་ལ་ཕན་པ་ཤ་སྟག་ཅིག་དེ་ཡིན་ན་སྡུག་བསྔལ་ག་ཚོད་མང་ན་ཡང་འགྲིག་བསྡད་མཁན་ཅིག་ཡག་པོ་ཅིག་རེད་བསྡད་མཁན་ཅིག་ད་སྡུག་བསྔལ་དེ་སོ་སོའི་སྡུག་བསྔལ་རང་ཡི་འདུ་ཤེས་བྱས་བྱས་ནས། སོ་སོ་མི་འདོད་པ་བྱས་སྡུག་བསྔལ་དེ་མི་འདོད་པ་བྱས་པ་ཡིན་ན་སྡུག་བསྔལ་དེ་ཕར་བཀག་དགོས་རེད་པ། ཕར་བཀག་དགོས་བྱུང་སོང་ན་བཀག་ནས་རྫོགས་ཡ་ཡོད་མ་རེད། རྫོགས་ཡ་མེད་པ་དེ་ག་རེ་ཟེར་ན་སྡུག་བསྔལ་རྒྱུ་མཐའ་ཡས་པ་ཡིན་ཙང་སྡུག་བསྔལ་ཡང་མཐའ་ཡས་པ་རེད་པ། རྒྱུ་རྫོགས་རྒྱུ་མེད་པ་ཡིན་ཙང་སྡུག་བསྔལ་ཁོ་རང་ཡང་མཐའ་ཡས་པ་རེད་པ། དེ་འདྲ་ཡིན་ཙང་ནི་སྡུག་བསྔལ་དེ་བདེ་བ་ལ་ཤར་གྱི་ཡིན་ན་འདྲ། ཡང་ན་ནི་སྡུག་བསྔལ་འབྱུང་བ་དེ་དང་དུ་བླངས་པ་ཡིན་ན་འདྲ། སྡུག་བསྔལ་དང་ལེན་གྱི་བཟོད་པ་དང་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་འདྲ་མི་འདུག་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་འདྲ་མི་འདུག་འདྲ་ཡོད་རེད་པ། དེ་འདྲ་ཡིན་ཙང་ནི་སྡུག་བསྔལ་དེ་དང་དུ་ལེན་བཞག་གི་ཡིན་ན། དང་དུ་ལེན་བཞག་གི་ཡིན་ན་བླང་ཐོབ་ཀྱི་རེད་ཟེར། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་ཟེར་དེ་རེད། བདེ་བ་རྒྱུ་དེ་ཡིན་ན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཟེར། སྡུག་བསྔལ་རྒྱུ་དེ་ཡིན་ན་མང་པོ་ཞེ་དྲག་ཡོད་རེད་ཟེར། ང་ཚོ་སྡུག་བསྔལ་ནི་འདོད་དགོས་མ་རེད་ཟེར། སྡུག་བསྔལ་མི་འདོད་པ་ཡིན་ཙང་སྡུག་བསྔལ་ཚང་མ་ཐམས་ཅད་མེད་པ་བཟོ་དགོས་རེད་དེ། བཟོ་ཐུབ་ཡ་ཁྱོན་ནས་ཡོད་མ་རེད། དེ་ལས་ཀྱང་ནི་སྡུག་བསྔལ་དེ་སོ་སོ་གི་ཆོས་སྒྲུབ་པའི་ཆ་རྐྱེན་ཅིག་ལ་གཏོང་བཞག་གི་ཡིན་ན། ཆོས་སྒྲུབ་པ་ལ་བར་ཆད་ལས་མ་གཏོང་བ་བྱས་ནས་ཆོས་སྒྲུབ་པའི་ཆ་རྐྱེན་ཅིག་ལ་གཏོང་བཞག་གི་ཡིན་ན། ཁོ་ག་ཚོད་མང་པོ་ཡོད་པ་ཙམ་ཞིག་རང་ལ་ཆོས་སྒྲུབ་པའི་ཆ་རྐྱེན་དེ་མང་རུ་མང་རུ་མང་རུ་འགྲོ་གི་རེད་བ། ད་ཁོའི་འགལ་རྐྱེན་ཅིག་ལ་བསམ་བློ་གཏོང་བྱས་ནས་སྡུག་བསྔལ་དེ་ཡོད་པ་ཡིན་ཙང་དེ་ནི་ཆོས་སྒྲུབ་ཡ་ལ་བར་ཆད་རྐྱང་རྐྱང་ཅིག་ལ་བསམ་བློ་གཏོང་པ་ཡིན་ན། ཨ་ནི་བར་ཆད་དེ་ཇེ་མང་ཇེ་མང་དུ་སོང་བྱས་ནས་སོ་སོ་ཆོས་བྱས་ནས་རྩ་བ་ནས་འགྲུབ་མི་ཐུབ་པ་དེ་འདྲ་ཆགས་ཀྱི་རེད། ད་དེ། སྡུག་བསྔལ་དེ་ནི་ཡོང་བ་དེ་སྡུག་བསྔལ་གྱི་ཡོན་ཏན་ཤེས་དགོས་རེད་ཟེར། སྡུག་བསྔལ་གྱི་ཡོན་ཏན། སྡུག་བསྔལ་གྱི་ཡོན་ཏན་ཇི་ཙམ་མང་བ་ཙམ་གྱིས་དེ་ཙམ་གྱིས་ནི་སྡུག་བསྔལ་དེ་ག་ཚོད་མང་བ་བྱུང་བ་ཡིན་ནའི་སོ་སོ་ལ་མི་འདོད་པ་མི་སྐྱེ་བྱས་ནས་འདོད་པ་ཤ་སྟག་འདོད་པ་ཤ་སྟག་ཅིག་དང་དགའ་བ་ཤ་སྟག་ཅིག་སྐྱེ་འོང་གི་རེད་ཟེར། སྡུག་བསྔལ་ག་ཚོད་ཡོད་པ་ཙམ་གྱིས་རང་ལ་དགའ་བ་སྐྱེ་ཐུབ་ཡ་གི་རྒྱུ་ལ་ཆགས་ཀྱི་རེད། སྡུག་བསྔལ་གྱི་ཡོན་ཏན་དེ་གསུངས་པ་ཡིན་ན། སྤྱིར་ནི་སྡུག་བསྔལ་ཟེར་མཁན་དེ་ང་རང་ཚོ་ལ་བས། ལུས་ཀྱི་སྡུག་བསྔལ་ཡིན་ནའི་ལུས་མི་བདེ་བའི་བཟོ་ཡ་དང་སེམས་ཀྱི་སྡུག་བསྔལ་ཡིན་ནའི་སེམས་མི་བདེ་བའི་བཟོ་ཡ་ཡོད་རེད་དེ། ཡིན་ནའི་སྡུག་བསྔལ་དེ་ཡོན་ཏན་ལ་བལྟ་རྒྱུ་ཡོད་རེད་བ། ཡོན་ཏན་སུ་བསྒྱུར་རྒྱུ་ཡོད་རེད་བ། ད་ཡོན་ཏན་ག་རེ་རེད་ཟེར་ན་སྡུག་བསྔལ་མེད་ན་ངེས་འབྱུང་ཡོང་གི་མ་རེད། ངེས་འབྱུང་གི་བསམ་པ་སྐྱེ་ཡ་དེ་ཡིན་ན་སྡུག་བསྔལ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། སྡུག་བསྔལ་ག་ཚོད་མང་བ་ཙམ་གྱིས་ངེས་འབྱུང་དེ་ཡང་ཆེ་རུ་ཆེ་རུ་ཆེ་རུ། ངེས་འབྱུང་གི་བསམ་པ་དེ་ཤུགས་དྲག་རུ་འགྲོ་ཡ་ཅིག་དང་། སྡུག་བསྔལ་ཇི་ཙམ་མང་བ་ཙམ་གྱིས་ངེས་འབྱུང་གི་བསམ་པ་དེ་བརྟན་པོ་ཅིག་དང་། འགྱུར་བ་མེད་པ་ཅིག་དེ་འདྲ་ཅིག་ཆགས་ཀྱི་རེད་ཟེར། སྡུག་བསྔལ་མེད་པར་ངེས་འབྱུང་མེད་ཟེར། དེ་བས་སེམས་ཁྱོད་བརྟན་པར་མནོས་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ནི་སྡུག་བསྔལ་ག་ཚོད་བྱུང་བ་ཡིན་ནའི་སོ་སོའི་སེམས་བརྟན་པོ་བྱས་ནས་གནས་བྱས་ནས་སྡུག་བསྔལ་ཚང་མ་ཐམས་ཅད་ནི་དགེ་བ་སྒྲུབ་པའི་ཆ་རྐྱེན་ཅིག་ལ་གཏོང་བཞག་གི་ཡིན་ན་སྡུག་བསྔལ་སྐྱོན་ག་གེ་ཡོད་མ་རེད། སྡུག་བསྔལ་ཡོན་ཏན་རེད། སྡུག་བསྔལ་བྱུང་བ་དེ་ཡོན་ཏན་རེད། ངེས་འབྱུང་གི་བསམ་པ་དེ་ང་རང་ཚོ་དགོས་ཀྱི་རེད་བ། ངེས་འབྱུང་གི་བསམ་པ་དེ་དགོས་པ་ཙམ་གྱིས་མ་ཟད་པར་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད། ངེས་འབྱུང་གི་བསམ་པ་མེད་པ་ཡིན་ན་འཁོར་བ་ལས་ཐར་ཐུབ་ཡ་ཁྱོན་ནས་མེད་པ་རེད། ག་ཚོད་སྐྱེ་བ་ལེན་པ་ཡིན་ན་ཡང་འཁོར་བ་ལ་ནི་སྐྱེ་བ་བྱས་ནས་རྫོགས་ཡ་ཡོད་མ་རེད། གྲངས་ཀ་བསགས་ནས་རྫོགས་ཡ་ཡོད་མ་རེད་བ། ད་འཁོར་བ་ཕྱི་མཐའ་འགོར་བ་བྱུང་སོང་ན་ནི་ཡིན་གཅིག་མིན་གཅིག་ངེས་འབྱུང་གི་བསམ་པ་ཅིག་སྐྱེ་དགོས་ཀྱི་རེད་བ། ངེས་འབྱུང་གི་བསམ་པ་དེ་ནི་མི་ག་ལྟར་བྱང་ཆུབ་སེམས་དཔའ་ལ་ཡང་དགོས་ཀྱི་རེད། ཐེག་དམན་ལ་ཡང་དགོས་ཀྱི་རེད། ཐེག་ཆེན་ལ་ཡང་དགོས་ཀྱི་རེད་བ། དེ་དགོས་ཀྱི་ཡོད་ཙང་ངེས་འབྱུང་གི་བསམ་པ་དེ་ཡོན་ཏན་རེད་མ་གཏོགས་ཁོ་སྐྱོན་མ་རེད་བ། ད་ངེས་འབྱུང་གི་བསམ་པ་དེ་གང་ལས་འབྱུང་བ་ཡིན་ཙང་སྡུག་བསྔལ་བསམ་པ་ལ་བརྟེན་ནས་འབྱུང་བ་རེད། ད་སྡུག་བསྔལ་ག་ཚོད་ཡོད་པ་ཙམ་ག་ཚོད་མང་བ་ཙམ་གྱིས་ངེས་འབྱུང་གི་བསམ་པ་དེ་མང་རུ་མང་རུ་འགྲོ་གི་རེད་ཟེར། དེ་འདྲ་ཡིན་ཙང་ནི་སྡུག་བསྔལ་དེ་ཕན་ཐོགས་ཡའི་བྱ་བ་ཅིག་རེད་མ་གཏོགས་གནོད་བྱེད་ཡ་གི་བྱ་བ་མ་རེད། དེ་ཡིན་ཙང་རང་གི་རྒྱུད་ལ་སྡུག་བསྔལ་ག་ཚོད་ཡོད་པ་ཡིན་ནའི་ཁོ་ནི་ངེས་འབྱུང་གི་བསམ་པ་སྐྱེ་ཡ་གི་ཆ་རྐྱེན་ཅིག་ལ་གཏོང་པ་ཡིན་ན་དགའ་བ་སྒོམ་ཡ་གི་ནི་གནས་ཅིག་རེད་མ་གཏོགས་ཁོ་ལ་མི་འདོད་པ་ཅིག་ནི་ཕར་ཕུད་ཡ་ཅིག་དང་སྡུག་བསྔལ་ཁོ་ལ་མི་དགའ་བ་བྱེད་དགོས་ཡོད་མ་རེད་ཟེར། དེ་བས་སེམས་ཁྱོད་བརྟན་པར་མནོས་ཟེར་དེ་ཡིན་པ་རེད། དཀའ་སྡུག་དེ་དང་དཀའ་ན་བ། སྲན་དང་གཅེས་སོང་འཚོ་བ་ནི། དོན་མེད་བཟོད་བྱེད་ཐག་པ་ཡིས། དོན་དུ་བདག་ཀོ་ཅི་ཕྱིར་འདར་ཟེར། ང་དེ་ཡིན་ན་དཔེ་བཞག་པ་ཡིན་པ་རེད། དཀའ་སྡུག་ཟེར་ཡིན་ཏེ། དབང་ཕྱུག་ཆེན་པོ་གི་དེ་ནས་ཆུང་མ་ལྷ་མོ་དབང་མ་དེ་ལ་དཀའ་སྡུག་ཟེར་གོ་རེད་བ། ལྷ་མོ་དབང་མ་ལ་དད་པ་ཡོད་ཀྱི་རེད་བ། དབང་ཕྱུག་ཆེན་པོ་དཀའ་བ་སྤྱད་པ་དེ་ལ་ཟློག་པར་བྱེད་པ་དེ་ལ་ནི་དཀའ་སྡུག་ཟེར། འོ་དེ་ལྷ་ལས་འཛིན་བྱས་ནས་རང་གི་ལྷག་པའི་ལྷ་ལས་འཛིན་དེ་གི། དེ་ནས་ཀ་ན་པ་ཟེར་མཁན་དེ་ཕལ་ཆེར་ད་རེས་ཟེར་མཁན་དེ། ཀ་ན་ཊ་ཀ་ཟེར་མཁན་དེ་ཡུལ་དེ་འདྲ་ཞིག་ལ་མེད་འགྲོ། འོ་དེ་འདྲ་ཡི་དེ་ནས་དབང་ཕྱུག་ཆེན་པོ་གི་ཆུང་མ་དེ་འདྲ་ལ་དེ་ཚེས་གཅིག་ལ་སོགས་པ་དེ་ཚོ་གི་ཚེས་བཟང་དུས་བཟང་དེ་འདྲ་ཅིག་ལ་ཨ་ནི་ཟས་བཅད་བྱས་ནས་ཟས་མ་ཟ་བྱས་ནས་འགྲོ་ཡའི་ཆེད་དུ་ཟས་མ་ཟ་དང་འགའ་ཤས་འགའ་ཤས་རང་གི་ལུས་ལ་མེ་དྲག་གཏོང་བ་དེ་འདྲ་ཡོང་གོ། རང་གི་ལུས་ལ་མེ་བཙུགས་པ་དང་རང་གི་ལུས་དེ་ནི་ཚེས་བཟང་པ་ལ་སོགས་པ་དེ་ཚོ་ལ་མཆོང་བ་དང་དེ་འདྲ་གི་སྡུག་བསྔལ་དང་དུ་བླངས་བྱས་ནས་ཆེད་མངགས་ནས་སྡུག་བསྔལ་དང་དུ་བླངས་ནས་ནི་ལྷ་མོ་འགྲོ་ཡའི་ཆེད་དུ་དེ་འདྲ་དང་དུ་བླང་དགོས་རེད། རང་གི་ལུས་བསྲེག་པར་བྱེད་པ་དང་བཅད་པར་བྱེད་པ་དེ་འདྲ་ཡིན་ན་བྱེད་དགོས་རེད་ཟེར། ད་ག་ནང་བཞིན་བྱས་ནས་ཁོ་རང་ཚོ་ཡུལ་གྱི་གོམས་པའི་གཤིས་ལུགས་ཀྱི་ཕར་ཚུར་གྱི་ནུས་ཤུགས་འགྲན་བྱས་ནས། ནུས་ཤུགས་འགྲན་པ་ལ་བརྟེན་ནས་ཁོ་ནི་དཔའ་བོ་ཅིག་ལ་ངོས་འཛིན་བྱས་བྱས་ནས། དེ་འདྲ་བྱས་དུས་སྐབས་ལ་སོ་སོའི་སྡུག་བསྔལ་ཡོང་གི་ཡོད་པ་དེ་སྡུག་བསྔལ་དང་དུ་བླངས་བྱས་ནས་མི་གཞན་མ་ཅིག་ལ་འགྲན་ཟླ་བྱེད་ག་འགྲོ་གི་རེད། འོ་དེ་ཚོ་དྲངས་ཏེ་ནི་སྡུག་བསྔལ་གྱི་ཚོར་བ། ཚོར་བ་སྡུག་བསྔལ་ལ་སོགས་པ་ཚོ་ཉམས་སུ་མྱོང་བྱས་ནས་མི་འདོད་པ། ནི་རང་གི་ལུས་ལ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་གི་རེད། ཡིན་ནའི་ཁོ་རང་ཚོ་ཡོན་ཏན་ཅིག་ལ་བལྟ་བྱས་ནས། སྡུག་བསྔལ་དེ་དག་སྡུག་བསྔལ་ལ་ནི་འདུ་ཤེས་མ་བྱས་བྱས་ནས་སོ་སོའི་ཡོན་ཏན་ཅིག་ལ་བལྟས་ནས་ད་ལྟའི་ཁོ་དཔའ་མཛངས་དང་ལྡན་པ་དང་དེ་འདྲ་ཅིག་ལ་བསམ་བློ་གཏོང་ཐུབ་ཀྱི་རེད་ཟེར་བ་ལ་བ་ཅིག་ཨ་རེ་སང་ཡིན་ནས་མཛོ་ལས་ན་ལུས་རྩལ་བྱས་ཏེ་ཁོ་ལ་ལུས་རྩལ་གྱི་འགྲན་བསྡུར་བྱས་ཏེ་ཕར་ཚུར་ནི་གཞུ་རེས་བྱས་ནས་མཚམས་སུ་ཅིག་ལྟོ་མི་ལེགས་པ་དེ་འདྲ་ནི་ཁེ་ས་དེ་ཅིག་ལ་མཁས་པ་ཤི་བ་དེ་འདྲ་འགོ་འདུག་མ། དེ་ནས་པགས་པ་རྒྱག་སོང་ལ་སོགས་པ་མང་དྲགས་རྒྱག་སོང་ལྟ་ལ་སོགས་པ་དང་རྟ་རྒྱུག་གཏོང་བ་དེ་འདྲ་བྱས་བྱས་ནས་མི་ཤི་བསྡད་མཁན་མང་པོ་ཞེ་དྲག་ཡོད་རེད་བ། རང་གིས་རང་གི་བར་དུ་བྱེད་པ་རེད། ཡིན་ནའི་སྡུག་བསྔལ་རེད་དེ་སྡུག་བསྔལ་ལ་མ་བལྟ་བྱས་ནས་ཡོན་ཏན་ཅིག་ལ་བལྟ་བྱས་ནས། སོ་སོ་ནི་ལུས་རྩལ་ཆེན་པོ་ཡོད་པ་དང་དཔའ་མཛངས་ཆེན་པོ་ཡོད་གཏོང་དགོས་རེད་པ། དེ་འདྲ་ཅིག་ལ་བསམ་བློ་གཏོང་པ་ཡིན་ཙང་ཁོ་ཡོན་ཏན་ལ་བལྟ་ཐུབ། ད་ལྟ་ནི་སེམས་ཅན་གཞན་གྱིས་རང་ལ་དགྲ་བྱེད་པ་དང་སེམས་ཅན་གཞན་གྱིས་རང་ལ་སྡུག་བསྔལ་སྟེར་བ་དེ་ཡིན་ན་ཁོ་ལ་བཟོད་པ་སྒོམ་པ་ཡིན་ན་དོན་ཆེན་པོ་རེད། དེ་ཚོ་དང་རྩ་བ་ནས་འདྲ་གི་མ་རེད། ད་ལྟ་དོན་མེད་ལ་བཟོད་པ་བྱེད་པ་དེ་དང་རྩ་བ་ནས་འདྲ་ཡ་ཡོད་མ་རེད། ཁོ་ཚོ་དྲངས་ཏེ་ནི་དོན་ཆེན་པོ་ཞེ་དྲག་འགྲུབ་ཀྱི་ཡོད་རེད། དོན་ཡིན་ནོ་ནི་བླ་ན་མེད་པའི་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ནི་ཐར་པའི་གི་བདེ་བ་དེ་འདྲ་སྟེར་ཡས་ཀྱི་རྒྱུ་རེད། དེ་འདྲ་ཡ་ནི་རང་ལ་དེ་ནི་སྡུག་བསྔལ་ག་ཚོད་བྱུང་བ་ཡིན་ནའི་དེ་ལ་བཟོད་པ་སྒོམ་པ་ཡིན་ན་ཐར་པའི་བདེ་བ་སྟེར་ཡས་ཀྱི་དོན་ཆེན་པོ་འགྲུབ་ཀྱི་ཡོད་རེད། དོན་དུ་བདག་ཀོ་ཅི་ཕྱིར་འདར་ཟེར། དོན་ཆེན་པོ་ཅིག་ཐར་པའི་བདེ་བ་གི་འགྲུབ་པའི་ཆེད་དུ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཅི་ཡི་ཕྱིར་ན་དེ་ལ་ཨ་ནི་འདར་ཟེར། འདར་ཟེར་དེ་ཀོ་ལ་ཁྱེད་རང་ཞེད་སྣང་བྱེད་རྒྱུ་ཡོད་མ་རེད་ཟེར། དེ་ཞེད་རྒྱུ་ཡོད་མ་རེད་ཟེར། ཞེད་རྒྱུ་ཡོད་མ་རེད། དེ་ལ་བས་དང་དུ་ལེན་དགོས་ཀྱི་རེད་ཟེར། དང་དུ་བླང་དགོས་ཡ་ག་རེ་རེད་ཟེར་ན། ཨ་ནི་རང་ཉིད་ལ་ཁེ་བཟང་ཆེན་པོ་ཞིག་འབྱུང་རྒྱུ་ཡོད་རེད་ཟེར། སྤྱིར་བཏང་ད་གིན་དེ་ཚོ་དྲངས་ཏེ་རང་ལ་ཁེ་བཟང་ག་གེ་ཡོང་ཡ་མེད་པ། ཚེ་རབས་ཕྱི་མ་རྣམས་སུ་ཡང་དེ་ནི་སྡིག་པ་བསགས་ཡ་ཅིག་མ་གཏོགས་ག་གེ་ཡོད་མ་རེད། ཡིན་ནའི་ཁོ་ཚོ་སོ་སོ་གི་ག་རེ་ཟེར་དགོས་ཡིན་ན། ལུས་རྩལ་ཆེན་པོ་ལ་སོགས་པ་དང་། ད་ག་ནང་བཞིན་དཔའ་མཛངས་ཆེན་པོ་ལ་སོགས་པ་དང་། རང་གི་བློ་ཁོག་ཆེན་པོ་ལ་སོགས་པ་དེ་ཚོ་གི་ཆེད་དུ་ནི་རང་གི་ལུས་བསད་པ་དང་བཅད་པ་དང་དེ་འདྲ་བྱེད་ཐུབ་ཀྱི་རེད། དེ་ཡིན་ཙང་ང་ཚོ་ནི་ད་ལྟ་སེམས་ཅན་གྱིས་རང་ལ་སྡུག་བསྔལ་སྟེར་བ་ལ་སོགས་པ་དང་། རང་ལ་མི་འདོད་པའི་སྡུག་བསྔལ་མྱོང་བ་ལ་སོགས་པ་དེ་ཚོ་ལ་བཟོད་པ་བྱེད་པ་ཡིན་ན་དེ་ཚོ་དང་རྩ་བ་ནས་འདྲ་ཡ་ཡོད་མ་རེད་ཟེར། དེ་ལ་ནི་བློ་སྒོ་དེ་ལས་ཆེ་ཙམ་ཅིག་བྱེད་དགོས་རེད་ཟེར། ད་བློ་སྒོ་ཆེན་པོ་རང་ད་བྱེད་དགོས་ཀྱི་འདུག་དེ་ཡིན་ནའི་ང་ད་ལྟ་འཇོན་པ་མི་འདུག་ཟེར། དེ་ལྟ་བུ་འཇོན་པ་མི་འདུག་མི་གཞན་མ་གཞན་མ་ཅིག་གིས་རང་གི་ལུས་ལ་ཤ་བཅད་ཁ་ཡོད་པ་དང་། སོ་སོ་ལ་མི་འདོད་པའི་སྡུག་བསྔལ་བས་ཞེ་པོ་ཆེན་པོ་དེ་འདྲ་བསྟན་ཁ་ཡོད་པ་ཡིན་ན་བཟོད་ཡ་རྩ་བ་ནས་ཡོང་བ་མི་འདུག་ག་རེ་བྱས་ནས་དེ་འཇོན་ས་མ་རེད། ནམ་ཞིག་ཟེར་ན་ཞེད་ཡ་མེད་པ་དང་། ཨ་ནི་རང་གི་ལུས་སྡུག་པོ་སྡུག་པོ་བྱས་ནས་བཅད་ཡོད་ན་ཡང་དེ་ལ་བཟོད་པ་སྒོམ་ཐུབ་པ་ཅིག་ངེས་པར་དུ་ཆགས་ཀྱི་རེད། གང་ནོར་ནི་སླ་བར་མི་འགྱུར་བས་ཟེར། གང་དེ་སླ་བར་མི་འགྱུར་བས་དངོས་དེ་འགའ་ཡང་ཡོད་མ་ཡིན་ཟེར། གོམས་ན་ནི་ཚང་མ་ཐམས་ཅད་ལ་ནི་གོམས་རྒྱུ་ཡོད་པ་རྐྱང་རྐྱང་རེད་འདུག་རེད་བ། དཔེར་ན་ང་རང་ཚོ་སྔ་མ་མ་གོམས་ཏེ། ཐོམ་སི་ཀ་གློ་བུར་དུ་སྔ་མ་བྱེད་མ་མྱོང་བའི་ལས་ཀ་ཅིག་བྱེད་བཅུག་སྟེ་ཞེད་སྣང་ཆེན་པོ་ཞེ་དྲག་ཡོད་པ་དང་། ཨ་ནི་དེ་ལ་རྩ་ནས་ལས་ཀ་དེ་བྱེད་སྙིང་མ་འདོད་ཞེ་དྲག་ཤར་གི་འདུག་མ། སྔ་མ་ང་ཚོ་ལོ་རྒས་པ་དེ་ཚོ་ཡིན་ན་ཚང་མ་ཐམས་ཅད་ཉམས་མྱོང་ཡི་ཐོག་ལ་ཐོབ་ཡོད་རེད། ད་ལོ་སོ་ཆུང་ཆུང་དེ་ཚོ་ཡིན་ན་ནི་ཡོད་མ་རེད་མ་གཏོགས། ལོ་ཆེ་དེ་ཚོ་ཡིན་ན་སྔ་མ་ཉམས་མྱོང་མང་པོ་ཅིག་ཐོབ་ཚར་ཡིན་ཙང་། མི་ཚེ་རིང་པོ་སྐྱིད་སོང་སྡུག་སོང་ཟེར་གྱི་ཡོད་རེད་བ། སྐྱིད་ཉིན་རིང་པོ་གྲང་སོང་དྲོ་སོང་ཟེར་བ་དེ་འདྲ་འདྲ་ཞིག་ཆགས་རེད། དེ་ཆགས་པ་ཡིན་ཙང་ནི་སྡུག་པོ་མང་པོ་མྱོང་དུས་སྐབས་ལ། ཐོག་མ་ནི་དེ་ལྟ་བུ་ནི་རང་གི་ལུས་ཀྱི་དངོས་སུ་ལག་ལེན་བསྟར་གྱི་ཕར་ཞིག་སྣང་བ་ནང་གོམས་པ་ཙམ་གྱིས་འཇིགས་སྐྲག་བྱེད་དགོས་དེ་འདྲ་ཡིན་ན་ཡང་རྗེས་མ་ཁོ་ཕར་གོམས་འགྲོ་དེ་ག་གེ་མེད་པ་བྱས་ནས་དེ་འདྲ་ཆགས་འགྲོ་གི་འདུག་མ། དེ་འདྲ་ཆགས་ཡ་ཅིག་སྔ་མ་ང་རང་ཚོ་བོད་ལ་ཡིན་ན་གྲྭ་པ་གི་ཞིང་ཁ་གཏོང་ས་འདྲ་མི་འདུག་འདྲ་ལུགས་སྲོལ་ཡོད་མ་རེད་བ། གྲྭ་པ་ཡི་ཞིང་ཁ་གཏོང་ག་འགྲོ་བའི་ལུགས་སྲོལ་ཡོད་མ་རེད། ཐོག་མ་གྲྭ་པ་ཡི་ཞིང་ལས་བྱེད་དགོས་རེད། ཞིང་ལས་མ་བྱས་ན་འཚོ་བ་ཟ་ཡ་ཡོད་མ་རེད་ཟེར་ཏེ་མི་གང་ག་དང་པོ་ཞེད་སྣང་ཞེ་དྲག་བྱེད་དགོས་རེད། ད་ཞིང་ལས་བྱེད་རྒྱུ་ཡོད་མ་རེད། ཞིང་ལས་བྱས་ནས་ད་ང་ཚོ་ཁྱོད་འབུ་བསད་དགོས་རེད། ད་ག་ནང་བཞིན་བྱས་ནས་གྲྭ་ཆས་དེ་ཚོ་ཕར་ཕུད་བྱས་ནས་ཅ་ཆས་གོན་དགོས་ཀྱི་རེད་ཟེར་ན་ཞེད་སྣང་ཆེན་པོ་ཞེ་དྲག་རེད། རྗེས་མ་ཉི་མ་གཅིག་བྱེད་ཁ་འགྲོ་གཉིས་བྱེད་ཁ་འགྲོ་དེ་ཨ་ལས་འཇོན་རུ་འཇོན་རུ་འགྲོ་བྱས་ནས་ཞིང་ཁ་ཡར་ཡར་འགྲོ་ནས། སྤྱིར་འཇིག་རྟེན་པ་ནང་བཞིན་ཞིང་ཁ་ལས་གྲྭ་པའི་ཞིང་ཁ་དེ་ཡག་འདྲ་ཞིག་ཡོང་གི་རེད། ཞེ་དྲག་མཁས་པ་ཞེ་དྲག་ཆགས་བྱས་ནས་སྟོན་ཐོག་ཡི་ཕུན་སུམ་ཚོགས་པ་ཞེ་དྲག་དེ་འདྲ་ཡོང་གི་རེད། ཨ་ནི་འབུ་བསད་དགོས་རེད་ཟེར་ཏེ་ཐོག་མ་འབུ་བསད་དགོས་རེད་དེ་བྱེད་ཤོག་ཟེར་ཏེ་མི་གང་ག་ཞེད་བྱས་ནས་ཞེ་པོ་ཅིག་ཞེད་པ་རེད། སྔ་མ་ང་རང་ཚོ་སྲོག་གཅོད་ལ་ཞེ་དྲག་འཛེམ་དགོས་རེད་པ། ད་རྗེས་མ་གང་ཟག་ཅིག་རེད་དེ་ཨ་ནི་འབུ་བསད་ཁ་འགྲོ་མཁན་ཡིན་ན་འདྲ། ཉ་བསད་ཁ་འགྲོ་མཁན་ཡིན་ན་འདྲ། དེ་འདྲ་ཕར་གོམས་བཞག་སྟེ་ཨ་ནི་ཞེད་སྣང་ཁྱོན་ནས་མེད་པ་བྱས་ནས་སྤྲུལ་པའི་སྐུ་ཚང་མ་ཐམས་ཅད་ཉ་བསད་ཁ་གཏོང་དགོས། སྤྲུལ་པའི་སྐུ་ཡིན་ཚར་ཡོད་གོ་དེ་ཉ་བསད་ཁ་འགྲོ་དགོས་རེད། དེ་དུས་སྐབས་ལ་ཉ་བསད་པ་དེ་ཡང་ཉ་དེ་རེ་རེ་གཉིས་རེ་མ་རེད། ཉི་མ་རེ་རེ་ལ་ཁྲི་མང་པོ་བསད་བྱས་ནས་མོ་ཊ་ནང་བླུགས་བྱས་ནས་དབོར་ནས། དེ་ནས་ཆུ་དཀྱིལ་ལ་གྲུ་གཟིངས་བཏང་བྱས་ནས་མི་གཉིས་ཀྱིས་གཅིག་གིས་ཕ་རོལ་ཕར་རྒྱུག་དེ་ཟིན། ཚུར་ཚུར་རྒྱུག་དེ་ཟིན་བྱས་ནས་ཉ་སྐུད་དེ་འདྲ་བྱས་བྱས་ནས་རེ་རེ་འཐེན་འོང་དེ་མོ་ཊ་གང་ཟིག་གང་ཟིག་ཉ་དེ་འདྲ་ཕར་ཚུར་རྒྱབ་བྱས་ནས་འཐེན་འོང་། དེ་བཞག་ནས་ད་ལོ་ནས་ལོ་ལོ་ནས་ལོ་དེ་ཚོ་བསྡད་དེ་དེ་ག་གེ་སྣང་བ་མེད་པ་ཅིག་ཆགས་བྱས་ནས། ད་དེ་འདྲ་ཅིག་གོམས་འགྲོ་དུས་ནི་སྡིག་པའི་བསམ་བློ་ཡོད་མ་རེད། ག་གེ་བསམ་བློ་ཡོད་མ་རེད། རང་གི་ལས་ཀ་ཡིན་བསམ་བསམ་འདྲ་མི་བྱེད་བྱས་ནས་ལུས་ཚང་མ་ཐམས་ཅད་ག་བ་ཐག་རིང་པོ་ནས་ཡོང་དུས་སྐབས་ལ་ཉ་ཁྲི་ཁ་བྱས་ནས། ཉ་ཁྲི་ཁ་ནས་ཉ་མ་བསད་མཁན་མི་དེ་ཚོ་བས་འཁྲིས་ལ་འགྲོ་དུས་སྐབས་ལ་ཉ་ཁྲི་ཁ་ནས་བསྡད་དགོས་དེ་འདྲ་ཡོད། ཉ་རྐྱང་རྐྱང་བསད་དགོས་རེད། ད་ག་ནང་བཞིན་བྱས་ནས་ནི་ལུག་བསད་ག་གཏོང་གི་རེད། གཡག་བསད་ག་གཏོང་གི་རེད། གླང་གོག་བསད་ག་གཏོང་གི་རེད། ག་རེ་ཡིན་ནའི་བསད་ག་གཏོང་གི་རེད། ད་དེ་མིན་ཡིན་མ་དེ་ཚོ་ནི་ལས་ཀ་མེད་མཁན་དེ་འདྲ་ཡིན་ན་ཁྱི་བསད་ག་དང་ཙི་ཙི་བསད་ག་དང་། དེ་འདྲ་འགྲོ་དགོས། ག་རེ་རེད་ཟེར་ན་ཁྱི་བསད་མཁན་དེ་མི་ལ་གནོད་པ་བྱེད་ཀྱི་ཡོད་རེད་པ། ཙི་ཙི་ནི་ཞིང་ཁ་ལ་གནོད་པ་བྱེད་ཀྱི་ཡོད་རེད་པ། དེ་འདྲ་བསད། དེ་ནས་ཐ་ན་དེ་རྩ་ནས་མི་འཇོན་མཁན་དེ་འདྲ་ཡིན་ན་བོང་བུ་བསད་ག་གཏོང་གི་རེད། བོང་བུ་ཉི་མ་རེ་རེ་ལ་རུབ་25་རྩིས་སྤྲད་དགོས་རེད། དེ་རྩིས་སྤྲད་ཡ་མེད་པ་ཡིན་ན་བསད་མ་སོང་ཟེར་ནས། ད་རྩ་ནས་བསད་སྙིང་མ་འདོད་ཡོད་ཚུལ་གསང་སྤྱོད་དེ་འདྲ་འགྲོ་བྱས་ནས་བོང་བུ་དེ་ཞེ་དྲག་ཤི་བའི་རོ་ཡོད་རེད་བ། རོ་དེ་ཚོ་འགྲོ་བྱས་ནས་ནི་25་ཡར་རྩིས་སྤྲད་ན་ད་ག་རང་འགྲིག་གི་བ་རེད་ད། ཡང་འདྲེ་ཤི་ཟེར་དགོས་རེད། འདྲེ་ཤི་མི་ལ་གནོད་པ་བྱེད་ཀྱི་རེད་ཟེར། འདྲེ་ཤི་ཟེར། དེ་འདྲ་ཟེར་ཡ་གི། དེ་འདྲ་བྱས་ཏེ་ཁོ་ལ་ཐོག་མ་མེད་གང་ག་བས་བློ་ཡུལ་དུ་མ་གྱུར་བ་འདྲ་བྱས་པ་རེད་དེ། རྗེས་མ་གོང་གོང་དེ་ཁོ་ལ་ཞེད་སྣང་ག་གེ་མེད་འདི་ཁྱེད། དེ་འདྲ་འདྲ་ཅིག་ཆགས་འགྲོ་རེད་བ། ད་ག་ནང་བཞིན་ཨ་མ་ང་རང་ཚོ་གྲྭ་པ་གཙང་སྦྲ་ཞེ་དྲག་བྱས་ཡིན་ས། གསང་སྤྱོད་སྟོན་དེ་ཁོ་ལ་གསང་སྤྱོད་ལུས་སྟོན་དེ་ཁོ་ལ། མི་སྐྱོ་པོ་དེ་འདྲ་གླ་བཏེགས་བྱས་ནས་མི་ལ་འདྲི་བྱས་ནས། མི་ལ་འདྲི་ནས་གསང་སྤྱོད་སྟོན་ཆོག་མ་གཏོགས་གྲྭ་པ་གསང་སྤྱོད་སྟོན་པའི་ལུགས་སྲོལ་ཡོད་མ་རེད་བ། དགོན་པ་གི་གསང་སྤྱོད་གཙང་མ་དང་བཅས་མི་ལ་འདྲི་བྱས་ནས་སྟོན་དགོས་རེད་བ། ད་རྗེས་མ་གྲྭ་པ་ཡི་གསང་སྤྱོད་ནང་ལ་ཡར་འཛུལ་བས་དེ་དང་པོ་འཛུལ་དགོས་བྱུང་སོང་ན་ཞེ་དྲག་བཙོག་བཙོག་འདྲ་མི་ཅིག་བྱས་བྱས་ནས་བས་མ་ཟད་དཀའ་ལས་ཁག་པོ་ཞེ་དྲག་རེད། རྗེས་མ་རེད་དེ་ཁོ་ལ་གསང་སྤྱོད་སྟོན་ག་འགྲོ་མཁན་དེ་ཚོ་ཨ་ལས་ཧ་ཐོག་འཇོག་དགོས་རེད། ཧ་ཐོག་འཇོག་དེ་ག་རེ་རེད་ཟེར་ན་ཁོ་ལས་ཀ་ཤུལ་ལས་ཞེ་དྲག་བྱེད་དགོས་མ་རེད། ག་ལེ་ག་ལེ་བྱས་ནས་ལས་ཀ་བྱེད་དེ་ཆོག་རེད། ཨ་ནི་ཐོག་མ་ཡིན་ན་སྟོན་ཁ་འགྲོ་དུས་ཁོ་ལ་མི་མི་གཙང་བ་དེ་ཚོ་རང་གི་ལུས་ཁ་ལ་འདི་འགྲོ་བ་དང་གདོང་ལ་བསྐུ་དུས་ཁོ་ལ་ཨ་ནི་གཙང་སྦྲ་དེ་རྣམ་རྟོག་གི་དབང་གིས་ལུས་ལ་རྨ་ཆགས་པ་དང་འབུ་ར་དོད་པ་ལ་སོགས་པ་དེ་འདྲ་ཡོང་གི་རེད། རྗེས་མ་རྣམ་རྟོག་མ་ཟ་ཚེ་ཁ་ནས་འགྲོ་ནས་ག་གེ་ཡོད་མ་རེད། ཁོ་གཙང་མ་གཙང་རྐྱང་ཅིག་ཆགས་ཚར་ག་གེ་ཡོད་མ་རེད། དེ་འདྲ་ཆགས་ཡ་གི་ད་གོམས་གཤིས་ཟེར་མཁན་དེ་གང་དང་གང་ཡིན་ནའི་དེ་འདྲ་གོམས་རྒྱུ་ཡོད་པ་ཅིག་རེད་བ། དེ་ས་རང་གི་ལུས་ལ་མི་གཞན་གྱིས་གནོད་སྐྱེལ་ཁ་ཡོང་པ་དང་ཤ་དུམ་བུ་དུམ་བུ་གཏོར་ནས་ཞེད་སྣང་བྱེད་ཡ་མེད་པ་དང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལྟ་བུ་དེ་ཡིན་ན་རང་གི་ཤ་གང་ག་རྫོགས་བྱས་ནས་ད་ལྟ་རུས་པ་དེ་རྫོགས་བྱས་ནས་བཙོང་ཁ་འགྲོ་གི་རེད་བ། རུས་པ་ཡན་ཆད་རྫོགས་ནས་བཙོང་ཁ་འགྲོ་ཡ་གི་ད་ལྟ། ཐམས་ཅད་ཀ་བསམ་བློ་གཏོང་དུས་སྐབས་ལ་རང་གི་བློ་ངོ་ལ་རྩ་ནས་ཆགས་ཡ་མེད་མཁན་ཅིག་དང་མི་བཟོད་པ་ལྟ་བུ་ཅིག་དེ་ལྟ་བུ་ད་རྩ་ནས་འགྱུར་ཡ་མེད་བསམ་བསམ་འདྲ་ཅིག་ཡོད་རེད། ནང་བཤད་ཟེར་ན་གོང་གོང་གོང་དུས་སྐབས་ལ་ཨ་ནི་ཆོས་ལུགས་ཀྱི་ཤིང་ལ་སྐྱེས་པ་ཅིག་དང་རྡོ་ལ་སྐྱེས་པ་ནང་བཞིན་ཅིག་མ་གཏོགས་རང་ལ་ཞེད་སྣང་ཁྱོན་ནས་མེད་ཡ་ཅིག་ཆགས་ཀྱི་ཡོད་པ་ཏན་ཏན་རེད་བ། དེ་ཡིན་ཙང་གོམས་ཏེ་སླ་བར་མི་འགྱུར་བའི་དངོས་དེ་འགའ་ཡང་ཡོད་མ་ཡིན་ཟེར། དངོས་པོ་གང་དང་གང་ཡིན་ན་མ་གོམས་པ་མ་གཏོགས་གོམས་ཚར་སོང་ན་ཁོ་ལས་སླ་པོ་ཅིག་ཆགས་འགྲོ་ཡས་ཅིག་དེ་འདྲ་ཅིག་རེད་ཟེར། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་ཚོ་ཡང་ད་ལྟ་གནས་སྐབས་དེ་ལ་འཇོན་པ་མི་འདུག་བསམ་བསམ་ནས་དྲན་གྱི་རེད་དེ། ནམ་ཞིག་ཚེ་ལ་འཇོན་ཡས་ཀྱི་དུས་ཚོད་ཅིག་ཏན་ཏན་ཤར་གྱི་རེད་ཟེར། དེ་བས་གནོད་པ་ཆུང་གང་ཞིག་གནོད་པ་ཆེན་པོ་བཟོད་པར་གྱིས་ཟེར། ད་ལྟ་ཉིད་ནས་གནོད་པ་ཆུང་ཆུང་དེ་ཚོ་ལ་གོམས་རུ་བཅུག་བྱས་ནས། གོམས་རུ་བཅུག་བྱས་ནས་ནམ་ཞིག་ཟེར་ན་ཨ་ནི་ཆེ་རུ་ཆེ་རུ་འགྲོ་བྱས་གནོད་པ་ཆེན་པོ་ཅིག་ཡོང་སོང་ན་ཡང་སོ་སོ་རང་ལ་བཟོད་པ་སྒོམ་ཐུབ་པ་དེ་འདྲ་ཡོང་གི་རེད། དེ་ནས་གནོད་པ་ཆུང་ངུ་ཅིག་ལ་བཟོད་པ་མ་བྱས་བྱས་ནས་ཁོ་ལ་གཅིག་ལན་གཉིས་ལན་ཅིག་བྱས་ནས་ནད་མ་ཆགས་བཟོད་པ་ཡིན་ན་ནམ་ཞིག་ཟེར་ན་བས་ཁ་ངན་ཚིག་ངན་ཅིག་གོ་བ་ཡིན་ན་ནད་མ་ཆགས་བྱས་ནས་ཚང་མ་ཐམས་ཅད་རང་གི་དགྲ་ལ་ཆགས་ཀྱི་རེད་བ། བཟོད་པ་སྒོམ་མ་ཐུབ་པ་ཡིན་ན་གང་ག་ཚང་མ་ཐམས་ཅད་རང་གི་དགྲ་ལ་ཆགས་ཤིང་། ག་འདྲ་ཅིག་མཐོང་པ་ཡིན་ན་དགྲ་བྱུང་རྒྱུ་རེད། ག་རེ་རེད་ཟེར་ན་ཁོས་གཅིག་གཅིག་གཅིག་བྱས་སོང་། གཉིས་གཉིས་གཉིས་བྱས་སོང་། མཐའ་གཞི་རེད་དེ་ཁོ་ལ་རང་ལ་རང་ལ་དོགས་པ་བྱེད་དགོས་ཡ་དེ་འདྲ་ཅིག་ཆགས་འོང་གི་རེད་བ། དེ་བས་གནོད་པ་ཆུང་གང་ཞིག་གནོད་པ་ཆེན་པོ་བཟོད་པར་གྱིས་ཟེར་དེ་ཡིན་པ་རེད། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། ཡལ་བ་ལ་སོགས་བཅད་པ་ཡིས། དོན་མེད་སྡུག་བསྔལ་ཅིས་མ་མཐོང་ཟེར། དེ་ཚོ་དྲངས་ཏེ་རང་གིས་རང་ནི་བཀྲེས་སྐོམ་ལ་སོགས་པ་དེ་ཚོ་ཚོར་བའི་སྡུག་བསྔལ་ཆེད་དུ་ནི་སོ་སོ་ག་རེ་ཟེར་དགོས་ཡིན་ན། དོན་མེད་ཀྱི་སྡུག་བསྔལ་ག་ཚོད་མྱོང་གི་འདུག་ཟེར། དེ་ནས་ཚ་གྲང་འཁྱག་དང་རླུང་སོགས་དང་། ནད་དང་འཆི་དང་རྡུགས་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ་ཟེར། ད་ཚ་གྲང་གི་སྡུག་བསྔལ་དང་ནི་འཁྱག་པ་དང་རླུང་ལ་སོགས་པ་དང་ནད་ཀྱི་སྡུག་བསྔལ་དང་འཆི་བ་དང་ད་ག་ནང་བཞིན་རྡུགས་པ་ལ་སོགས་པ་དང་དེ་ཚོ་ལ་རང་གིས་བཟེ་རེ་བྱེད་རྒྱུ་ཡོད་མ་རེད་ཟེར་ཏེ། ད་སོ་སོའི་ནད་མི་ཆགས་བཟོ་ལྟ་འདྲ་མི་བྱེད་ལམ་སང་ལམ་སང་ཁྲོ་ཆོག་ཆོག་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། དེ་ལྟར་བྱས་པ་ཡིན་ན་རང་ལ་གནོད་པ་ཆེན་པོ་འཕེལ་བྱས་ནས་གོང་ནས་གོང་འཕེལ་དུ་བྱས་ནས་གཅིག་གོ་ལ་གཉིས་སྡུག་བསྔལ་དེ་འདྲ་ཡོང་གི་རེད་ཟེར། ལ་ལ་རང་གི་ཁྲག་འཐུངས་ན། དཔའ་བརྟན་ལྷག་པ་བྱེད་འགྱུར་ཡང་། ལ་ལ་གཞན་གྱི་ཁྲག་འཐུངས་ན། འབོག་ཅིང་བརྒྱལ་བར་འགྱུར་བ་ཡོད་ཟེར། དཔེར་ན་དམག་ལ་འགྲོ་མཁན་དེ་འདྲ་ཡིན་པ་ཡིན་ནའི་བློ་ཁོག་ཆེ་ཆུང་འདྲ་མི་འདྲ་དེ་འདྲ་ཡོད་རེད་བ། འགའ་ཤས་འགའ་ཤས་ནི་སོ་སོ་བློ་ཁོག་ཆེན་པོ་མེད་མཁན་དང་སྔར་དམག་སྐད་ལ་འགྲོ་མ་མྱོང་དེ་འདྲ་ཡིན་ན་མི་བསད་པ་མཐོང་བ་དང་མི་གི་ཁྲག་ལ་སོགས་པ་དེ་ཚོ་ཐོར་ད་ག་ཞེད་སྣང་བྱེད་བྱས་ནས་མགོ་ཡུ་འཁོར་ནས་མར་རིལ་འགྲོ་མཁན་དེ་འདྲ་ཡོད་རེད། འབོག་ཅིང་བརྒྱལ་བར་འགྱུར་བ་ཡོད་ཟེར་དེ་ཡིན་པས། ད་མི་འགའ་ཤས་འགའ་ཤས་བློ་ཁོག་ཆེན་པོ་ཡོད་ཟེར་ན་རང་གི་ཁྲག་དེ་མི་གིས་འཐུངས་ནས་སོ་སོ་རང་ལ་མཚོན་ཆ་གི་རྨ་བཟོས་བྱས་ནས་ཁྲག་དེ་འདྲ་འཐུངས་པ་ཡིན་ནའི་དེ་ནས་དཔའ་བརྟན་ལྷག་པར་སྐྱེས་བྱས་ནས་དེ་ལས་ཀྱང་ནི་བློ་ཁོག་ཆེར་འགྲོ་སེམས་བརྟན་རུ་འགྲོ་བྱས་ནས། དེ་ནས་དགྲ་གི་ཁ་ནང་ལ་ངེས་པར་དུ་མཆོང་ཐུབ་ཡ་དེ་འདྲ། དེ་འདྲ་བྱུང་ཡ་དེ་ཡིན་ན་ག་རེ་རེད་ཟེར་ན་བློ་གོང་འཕེལ་ཡོང་གི་འགྲོ་རེད་བ། དམག་མི་འགའ་ཤས་འགའ་ཤས་རང་གི་ལུས་ལ་མེ་མདའ་ཐེབས་ཀྱི་ཐེབས་ཀྱི་ལས་ད་ལྟ་ང་ངལ་གསོ་རྒྱག་གི་མེད། ད་ལྟ་ཡི་བས་དགྲ་བོ་མ་གཏོགས་ཀྱི་བར་དུ་འགྲོ་གི་ཡིན་ཟེར་ནས། ཁྱོད་ནི་དེ་ཨ་ལས་རྐང་པ་ཡར་གཅིག་བས་དེ་བྱས་ཚར་ན་མེ་མདའ་ཐེབས་ཚར་ན་ད་ལྟ་རྐང་པ་ཡར་གཅིག་ཚུད་བྱས་ནས་མེ་མདའ་རྒྱག་ག་འགྲོ་གི་དེ་འདྲ་ཡོད་རེད་བ། དེ་ག་རེ་རེད་ཟེར་ན་ཁོ་བློ་ཁོག་ཆེན་པོ་ཡོད་ས་དེ་བྱས་ཡིན་པ་རེད། འགའ་ཤས་འགའ་ཤས་མི་གཞན་གྱི་ཁྲག་འཐུང་བ་དང་མི་གཞན་གྱི་རོ་འཐུང་བ་ཙམ་བྱས་པས་ཞེ་དྲག་ཞེད་དགོས་ཀྱི་དེ་འདྲ་འདུག་བ། མི་གཞན་བསད་ས་ལ་སོགས་པ་དེ་ཚོ་མཐོང་དུས་སྐོར་ལས་ཞེད་བྱས་ནས་སོ་སོ་རྒྱག་འགྲོ་ཡོད་དེ་ཚོ། དེ་ནི་སེམས་ཀྱི་ངང་ལྡན་དང་བདག་མེད་ཚུལ་ལས་གྱུར་པ་ཡིན་ཟེར། དེ་ག་རེ་རེད་ཟེར། སེམས་ཀྱི་ངང་རྒྱུད་རིང་པོ་བརྟན་པོ་ཡོད་པ་དང་ཕྱི་མ་དེ་ཡིན་ན་ གཞན་གྱི་ཁྲག་འཐུང་བ་དེ་ཡིན་ཟེར་ན་འབོག་ཅིང་འབྱར་བར་གྱུར་པ་དེ་མི་སྡར་མ་དེ་འདྲ་རེད་ཟེར། དེ་ནས་སླར་བདའ་དང་སྐྱེ་བ་དེ་འདྲའི་ཚུལ་རེད་ཟེར། བདག་མེད་ཚུལ་ལས་བྱུང་བ་ཡིན། དེ་བས་གནོད་པ་ཁྱད་གསོད་ཀྱིས། སྡུག་བསྔལ་རྣམས་ཀྱིས་མི་ཚུགས་གྱུར་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ནི་གནོད་པ་གང་འདྲ་ཅིག་ཡོད་པ་ཡིན་ན་རང་གིས་ཁྱད་དུ་གསོད་བྱས་ནས། ཁྱད་དུ་གསོད་ནས་ནི་སྡུག་བསྔལ་ཐམས་ཅད་ཀྱིས་རང་གི་སྡུག་བསྔལ་གྱིས་གནོད་པ་བྱེད་མ་ཐུབ་པ་བྱས་ནས་སྡུག་བསྔལ་དེ་བདེ་བ་གི་རྒྱུ་ལ་བཀོལ་ཐུབ་ན་དེ་ཡག་ཤོས་དེ་རེད། མི་ཚུགས་གྱུར་ཟེར་དེ། མཁས་པས་སྡུག་བསྔལ་འཇོམས་ཡང་། སེམས་ཀྱི་རང་སྟོབས་ཉམས་མི་བྱ་ཟེར། ད་མཁས་པ་ཆེན་པོ་དེ་འདྲ་ཡིན་ན་སྡུག་བསྔལ་ག་ཚོད་འཇོམས་པ་ཡིན་ན་ཡང་སྡུག་བསྔལ་དེ་འཇོམས་ས་གི་རྒྱུ་དང་། འཇོམས་དགོས་ཡ་གི་རྒྱུ་མཚན་ག་འདྲ་ག་འདྲ་ཡིན་པ་དེ་བསམ་བློ་ཡང་ནས་ཡང་དུ་གཏོང་བ་ལ་བརྟེན་ནས་སེམས་རབ་ཏུ་དང་བ་དེ་ནི་སེམས་ཉམས་པར་འགྱུར་ཐུབ་ཀྱི་མ་རེད། སེམས་ཉམས་པར་འགྱུར་བྱས་ནས་སེམས་པའི་ཉམས་པོ་འདྲ་དེ་བྱེད་ཐུབ་ཀྱི་མ་རེད། སེམས་རང་སྟོབས་དེ་ཉམས་ཐུབ་ཀྱི་མ་རེད། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་ཟེར། ད་ཉོན་མོངས་དང་གཡུལ་འགྱེད་དགོས་རེད་ཟེར། གཡུལ་འགྱེད་དེ་ང་རང་ཚོ་ཕ་རོལ་པོའི་དགྲ་བོ་དང་གཡུལ་འགྱེད་ཀྱི་ཡོད་མ་རེད། ཕ་རོལ་པོའི་དགྲ་བོ་ལ་ཁ་གཏད་མ་བཅག་བྱས་ནས་ཉོན་མོངས་ལ་ཁ་གཏད་བཅག་དགོས་ཀྱི་འདུག་ཟེར། ཉོན་མོངས་ལ་ཁ་གཏད་བཅག་པ་དེ་ཡིན་ཟེར་ན་དེའི་གནས་སྐབས་སུ་ཡང་སྡུག་བསྔལ་མང་པོ་ཡོང་མདོག་ཁ་པོ་རེད། སོ་སོ་ལ་དཔེར་ན་ནི་མི་འགྱོད་པ་ལ་སོགས་པ་དེ་ཚོ་བྱེད་བྱས་ནས་སྡུག་བསྔལ་མང་པོ་ཅིག་ཡོང་གི་རེད་དེ་དེའི་སྐྱོན་ཡོད་མ་རེད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས་ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་ལྟར་རྒྱལ་གཅེས་དཔའ་བོ་དེ། ལྷག་མ་རང་ལ་གསོད་པའོ་ཟེར། སོ་སོ་ཡི་ནི་ཉོན་མོངས་པ་དང་གཡུལ་རྒྱག་པ་དེ་ཡིན་ཟེར་ན་གཡུལ་རྒྱག་པའི་གནས་སྐབས་དེ་ལ་ཡང་གནོད་པ་ཆེན་པོ་ཡོང་གི་རེད་ཟེར། སོ་སོ་ལ་སྡུག་བསྔལ་རྣམ་པ་སྣ་ཚོགས་ཡོང་གི་རེད་དེ་སྡུག་བསྔལ་ཚང་མ་ཐམས་ཅད་ཁྱད་གསོད་བྱེད་དགོས་རེད། ཁྱད་གསོད་བྱས་བྱས་ནས་ནི་ཞེ་སྡང་དེ་ལངས་རུ་མ་བཅུག་པ་བྱས་ནས་ཞེ་སྡང་གི་དགྲ་དེ་འཇོམས་ཐུབ་པ་བྱེད་དགོས་རེད། ཞེ་སྡང་དེ་དགྲ་ཅིག་འཇོམས་ནས། ཞེ་སྡང་དགྲ་འཇོམས་ཟེར་མཁན་དེ་ང་རང་ཚོ་མཚོན་ཆ་རྣམས་ཀྱིས་ཁྱེར་ནས་འཇོམས་དགོས་མ་རེད་བ། ཁོ་ཅི་རེད་མ་བྱས་ན། མདའ་མཚོན་གོ་ཆ་མ་བཟུང་བར། རང་ཉིད་གཅིག་པུ་བྱིང་བ་དེ། མ་ལུས་ཕམ་མཛད་གཡུལ་འགྱེད་ལས། ཁྱོད་ལས་གཞན་པ་སུ་ཡིས་ཤེས་ཟེར། འོ་དེ་འདྲ་ཅམ་ཞིག་མི་འདྲ་དུའང་ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་ལྟར་རྒྱལ་གཅེས་དཔའ་བོ་དེ་ཟེར། འོ་དེ་ཞེ་སྡང་དང་རྒྱལ་བར་བྱེད་པ་དང་། དེ་ནས་གཏི་མུག་དང་འདོད་ཆགས་ལ་སོགས་པ་དེ་ཚོ་རྒྱལ་བར་བྱེད་མཁན་གྱི་དེ་ཡིན་ན་དཔའ་བོ་ངོ་མ་དེ་རེད་ཟེར། བྱང་ཆུབ་སེམས་དཔའ་ལ་དཔའ་བོ་ཟེར་དགོས་དེ་དེ་ཡིན་མིན་ད་དང་བྱང་ཆུབ་སེམས་ཀྱི་དཔའ་བོ་ཅིག་རེད་བ། བྱང་ཆུབ་སེམས་དཔའ་ཟེར་དེ། བྱང་ཆུབ་ཀྱི་སེམས་ཀྱི་དཔའ་བོ་ཟེར། འོ་དེ་ཉོན་མོངས་པ་ལ་སོགས་པ་དེ་ཚོ་ནི་རྒྱལ་བར་བྱེད་པ་དེ་ཡིན་ཙང་ནི་སེམས་ཀྱི་དཔའ་བོ་དེ་རེད། ད་ང་རང་ཚོ་ད་ལྟ་འཇིག་རྟེན་པའི་དགྲ་དེ་ཚོ་ལ་ཁ་གཏད་བཅག་ནས་ཁོ་ལ་གླགས་ཁེལ་བ་ཡིན་ན་དེ་ཧ་ལས་ཡོད་མ་རེད་ཟེར། ལྷག་མ་རང་ལ་གསོད་པའོ་ཟེར། རང་དང་གཅིག་པ་རེད་ཟེར། ཁོ་ག་རེ་རེད་ཟེར་ན་རང་བཞིན་གྱིས་འཆི་བ་རེད་བ། ཁོ་རང་ང་རང་ཚོས་ཁ་གཏད་མ་བཅག་ནས་རང་གིས་ཁ་གཏད་མ་བཅག་ནས་ཁོ་རང་བཞིན་གྱིས་འཆི་བའི་གི་སྡུག་བསྔལ་སེམས་ཅན་ཅིག་རེད་དེ་ཡོད་རེད། ཁོ་ཁ་གཏད་བཅག་བྱས་ནས་ཁོ་ལས་རྒྱལ་བ་ཡིན་ན་རང་ལས་རྒྱལ་དང་གཅིག་པ་གཅིག་རྐྱང་རེད། རང་དང་ནི་ཁ་གཏད་བཅག་བྱས་ནས་རང་ལ་རྒྱལ་ཁ་ཐོབ་པ་ཡིན་ན་ཁོ་རྒྱལ་ཁ་ཐོབ་པ་ལ་བརྩི་གི་མ་རེད་བ། གཙོ་བོ་ག་རེ་རེད་ཟེར་ན་ནི། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་དེ་དག་གི་དགྲ་ཡི་གཙོ་བོ་དེ་རེད། དེ་ལ་རྒྱལ་ཐུབ་པ་ཡིན་ན་དཔའ་བོ་ངོ་མ་དེ་རེད་ཟེར། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བ་སྒྲིབ་པ་སེལ་བར་བྱེད་ཟེར། དེ་ཙམ་གྱིས་མ་ཟད་སྡུག་བསྔལ་ཟེར་མཁན་དེ་ཡོན་ཏན་མང་པོ་ཡོད་རེད་ཟེར། ད་ལྟ་གོང་དུ་བཤད་པ་ཚོ་ཚང་མ་ཐམས་ཅད་སྡུག་བསྔལ་གྱི་ཡོན་ཏན་ཤ་སྟག་ཡིན་པ་རེད། སྡུག་བསྔལ་གྱི་ཡོན་ཏན། སྡུག་བསྔལ་འབྱུང་བ་ལ་བརྟེན་ནས་ད་ཕན་ཡོན་དེ་འདྲ་དེ་འདྲ་ཡོད་རེད། རང་ལ་ཕན་ཐོགས་ཆེན་པོ་དེ་འདྲ་ཡོད་རེད་ཟེར་དེ་རྐྱང་རྐྱང་དེ་ཡིན་པ་རེད། ད་གཞན་ཡང་དེ་ཙམ་གྱིས་མ་ཟད་སྡུག་བསྔལ་ཡོན་ཏན་དེ་འཁོར་བ་ལ་སྐྱོ་བ་བྱེད་ཀྱི་རེད། སྡུག་བསྔལ་ཇི་ཙམ་མང་བ་ཙམ་གྱིས་ནི་སྐྱོ་བ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། དཔེར་ན་ང་རང་ཚོ་གནས་གཅིག་ལ་བསྡད་བྱས་ནས་གནས་དེ་ལ་བསྡད་ནས་སྐྱིད་པོ་ཞེ་དྲག་ཡོད་དུས་སྐབས་ལ་ངེས་འབྱུང་གི་བསམ་པ་རྩ་བ་ནས་སྐྱེ་གི་མ་རེད་བ། སེམས་དེ་སྐྱོ་བ་ཡོད་མ་རེད་བ། སྐྱོ་བ་མེད་ས་ཁང་པ་དེ་སྐྱིད་པོ་ཞེ་དྲག་ཡིན་བསམ་བསམ་རེད་བྱས། དེ་ནས་གྲ་མ་འགྲིག་ལ་སོགས་པ་དེ་ཚོ་བྱུང་སོང་ན་ཨ་ནི་སྐྱོ་བ་དེ་སྐྱེ་འོང་གི་རེད་བ། ད་ག་ནང་བཞིན་བྱས་ན་རང་གི་དགའ་པོ་ཉེ་པོ་དང་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་གྲ་མ་འགྲིག་ལ་སོགས་པ་དེ་ཚོ་བྱུང་སོང་ན་སྐྱོ་བ་ཆེན་པོ་ཞེ་དྲག་སྐྱེ་གི་རེད་བ། སྐྱོ་བ་དེ་ཆེར་འགྲོ་གི་རེད་བ། སྐྱོ་བ་སྒྲིབ་པ་སེལ་བར་བྱེད་ཟེར། ཨ་ནི་རང་གི་སྒྲིབ་པ་དེ་ཡང་སེལ་ཐུབ་ཀྱི་རེད་ཟེར། ང་རྒྱལ་ལ་སོགས་པ་དེ་ཚོ་མ་ཡོང་བ་ང་རྒྱལ་དེ་ཚོ་སེལ་ཐུབ་ཀྱི་རེད། སྡུག་བསྔལ་དེ་འདྲ་བྱུང་བ་ཡིན་ན། སྡུག་བསྔལ་མ་བྱུང་བ་བྱས་ནས་སོ་སོ་གྲ་འགྲིག་པོ་ཤ་སྟག་ཤ་ཡར་ཡར་ཚེ་ཤ་སྟག་བྱུང་བ་ཡིན་ན་ང་རྒྱལ་དེ་ཆེར་ཆེར་འགྲོ་གི་ཡིན། ང་རྒྱལ་ཆེར་ཆེར་འགྲོ་གི་རེད། དེ་ཡིན་ཙང་ང་རྒྱལ་ཆེར་འགྲོ་བ་ཡིན་ན་ཨ་ནི་རང་ལ་ཨ་ནི་ཡོན་ཏན་གང་ཡང་མི་འབྱུང་བ་བཟོ་གི་རེད་བ། ཡོན་ཏན་གང་ཡང་ཡོང་ཡ་མེད་པ་ཅིག་ང་རྒྱལ་དེ་གིས་བཀག་བཞག་རེད་བ། དེ་ཡིན་ཙང་ང་རྒྱལ་དེ་ཡིན་ན་སེལ་དགོས་ཡ་ཅིག་རེད། སེལ་དགོས་ཡ་དེ་གཙོ་བོ་དེ་ག་རེས་སེལ་ཐུབ་ཀྱི་རེད་ཟེར་ན། རང་ལ་སྡུག་བསྔལ་བྱུང་སོང་ན་ང་རྒྱལ་དེ་སེལ་ཐུབ་ཀྱི་རེད། དེ་ཡང་དེ་ནི་སྡུག་བསྔལ་གྱི་ཡོན་ཏན་རེད། འཁོར་བ་པ་ལ་སྙིང་རྗེ་སྐྱེ་ཟེར། རང་མི་དགོས་ནས་མི་གཞན་ལ་ཡང་དེ་ནི་སྙིང་རྗེ་སྐྱེ་གི་རེད། རང་ཉིད་ཀྱི་སྡུག་བསྔལ་དེ་དང་དེ་ཞེས་བྱ་བ་མྱོང་བ་དེ་མི་བཟོད་པ་རེད་བ། མི་བཟོད་པ་ཡིན་ཙང་སེམས་ཅན་གཞན་ཡང་དེ་ནི་སྡུག་བསྔལ་དེ་དང་དེ་ཞེས་བྱ་བ་མྱོང་དགོས་པ་རེད་བསམ་བསམ་རྣམས་བྱས་བྱས་ནས། མྱོང་བའི་སེམས་ཅན་དེ་དག་ཡང་ཚང་མ་དང་ཀྱང་རང་གི་མ་ཤ་སྟག་རེད་བསམ་བསམ་རྣམས་དྲན་པ་ཡིན་ན་ནི། འཁོར་བ་པ་ལ་སྙིང་རྗེ་ཚད་མེད་པ་དེ་འདྲ་སྐྱེ་གི་རེད་བ། ཐོག་མ་ཉིད་ནས་སྡུག་བསྔལ་བསམ་བློ་བཏང་ནས་སྙིང་རྗེ་སྐྱེ་ན་མ་གཏོགས། སྡུག་བསྔལ་བསམ་བློ་མ་བཏང་ན་སྙིང་རྗེ་སྐྱེ་རྩ་བ་ནས་ཡོད་མ་རེད་བ། དེ་ཡིན་ཙང་ནི་སྡུག་བསྔལ་གྱི་བཀའ་དྲིན་ལ་བརྟེན་ནས་སྙིང་རྗེ་དེ་བྱུང་ཡིན་པ་རེད། སྙིང་རྗེ་དེ་བྱུང་བ་ཡིན་ཙང་སྙིང་རྗེ་ཆེན་པོ་དེ་ཡིན་ན་བྱང་ཆུབ་སེམས་དཔའ་ནི་སངས་རྒྱས་ཀྱི་ས་ལམ་ཚང་མ་ཐམས་ཅད་ཀྱི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་ཕྱིར་བ། ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པ་དེ་བཞིན་དུ་ནི་སེམས་ཅན་གྱི་སྡུག་བསྔལ་བསམ་པ་དེ་ཡང་ཐོག་མཐའ་བར་གསུམ་དུ་གལ་ཆེ་རེད། སྡུག་བསྔལ་དེ་ཡང་ཐོག་མཐའ་བར་གསུམ་དུ་གལ་ཆེ་རེད། སྡུག་བསྔལ་མེད་པ་ཡིན་ན་ངེས་འབྱུང་ཡོད་མ་རེད། ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ་ཡོངས་པར་བཅད་པ་ལ་ཡང་སྡུག་བསྔལ་དེ་ངེས་པར་དགོས་རེད། དེ་ཡིན་ཙང་ནི་སྡུག་བསྔལ་དེ་རྩ་ཆེན་པོ་རེད། ད་སྡུག་བསྔལ་དེ་དགྲ་ལ་མི་ལྟ་བ་བྱས་ནས་སྡུག་བསྔལ་དེ་གཉེན་ལ་ལྟ་དགོས་ཀྱི་ཡིན་པ་རེད། ད་འཁོར་བ་པ་ལ་སྙིང་རྗེ་སྐྱེ་ཟེར། བདེ་ལ་འཛེམ་ཞིང་དགེ་ལ་དགའ་ཟེར། རང་གི་སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་བསགས་རྒྱུ་ཡོད་མ་རེད་ཟེར། སྡུག་བསྔལ་གྱི་རྒྱུ་ག་རེ་རེད་ཟེར་ན་སྡིག་པ་རེད། སྡིག་པ་སྤང་དགོས་རེད། དེ་ནས་སྡུག་བསྔལ་མི་འདོད་པ་དེ་ག་རེ་རེད་ཟེར་ན་རང་གི་བདེ་བ་འདོད་དགོས་རེད། བདེ་བ་འདོད་ཀྱི་ཡོད་ན་བདེ་བ་གི་རྒྱུ་བསགས་དགོས་རེད། བདེ་བ་གི་རྒྱུ་དེ་ཡིན་ན་དགེ་བ་རེད། སྡིག་སྤོང་དགེ་སྒྲུབ་བྱེད་པ་དེ་ཡང་སྡུག་བསྔལ་ལ་བརྟེན་ནས་ཡོང་གི་རེད། སྡིག་སྤོང་དགེ་སྒྲུབ་བྱེད་པ་དཔེར་ན་སྐྱེས་བུ་ཆུང་ངུའི་ལམ་དེ་སྡིག་སྤོང་དགེ་སྒྲུབ་བྱེད་དགོས་རེད་བ། སྡིག་སྤོང་དགེ་སྒྲུབ་མ་བྱས་ན་སྐྱེས་བུ་ཆུང་ངུའི་ལམ་རྩ་བ་འགག་ཚར་བ། དེ་ཡིན་ཙང་སྐྱེས་བུ་ཆུང་ངུའི་ལམ་ཚང་མ་ཐམས་ཅད་སྡུག་བསྔལ་ལ་བརྟེན་ནས་སྡུག་བསྔལ་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། སྐྱེས་བུ་འབྲིང་གི་ལམ་དེ་ག་རེ་རེད་ཟེར་ན་འཁོར་བ་ལ་ངེས་འབྱུང་སྐྱེ་དགོས་ཀྱི་རེད། ངེས་འབྱུང་བསམ་པ་བཅོས་མ་མ་ཡིན་པ་ཅིག་བྱས་ན་སྐྱེས་བུ་འབྲིང་གི་ལམ་ལ་ཚུད་ཀྱི་མ་རེད། དེ་ཡང་སྡུག་བསྔལ་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། སྡུག་བསྔལ་མེད་པ་ཡིན་ན་སྐྱེས་བུ་འབྲིང་གི་ལམ་ཚང་མ་ཐམས་ཅད་འགག་ཚར་རེད། བྱང་ཆུབ་སེམས་དཔའི་ལམ་གྱི་རྩ་བ་དེ་ཡིན་ན་སྙིང་རྗེ་ཆེན་པོ་ཡིན་པ་རེད། སྙིང་རྗེ་ཆེན་པོ་དེ་སྡུག་བསྔལ་ཡི་རྩ་བ་བྱེད་པ་ལ་དེ་བྱུང་བ་རེད། སྡུག་བསྔལ་མེད་པ་ཡིན་ན་སྙིང་རྗེ་ཆེན་པོ་སྐྱེ་ཐུབ་རྒྱུ་ནི་མེད་པ་རེད། དེ་ཡིན་ཙང་ནི་སྐྱེས་བུ་གསུམ་གྱི་ལམ་ཚང་མ་ཐམས་ཅད་སྡུག་བསྔལ་གྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད་དེ་རེད། དེ་ནས་བདེ་ལ་འཛེམ་ཞིང་དགེ་ལ་དགའ། མཁྲིས་པ་ལ་སོགས་སྡུག་བསྔལ་གྱིས། འབྱུང་གནས་གཅིག་ལ་མི་ཁྲོ་བའི། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ་ཟེར། དེ་དག་ཀུན་ཀྱང་རྐྱེན་གྱིས་བསྒྱུར་ཟེར། ད་ང་རང་ཚོ་སེམས་ཡོད་མཁན་གྱི་སེམས་ཅན་གཅིག་གིས་རང་ལ་གནོད་པ་བྱེད་ཁ་ཡོང་བ་ཡིན་ན་རང་ལ་སྡུག་བསྔལ་ཅིག་སྟེར་སོ་སོ་ལ་མི་འདོད་པ་ཅིག་བྱུང་བ་ཡིན་ཙང་ཁོ་ལ་ཁྲོ་བ་རེད་བ། ཁོ་ལ་ཁོང་ཁྲོ་ཟ་ཞིང་ཁོ་ང་ལ་གནོད་པ་བྱེད་ཁ་ལ་གནོད་པ་བྱེད་པ་ལ་བརྟེན་ནས་ང་ལ་བར་ཆད་དེ་དང་དེ་ཞེས་བྱ་བ་ཅིག་བྱས་སོང་སོ་སོ་འདྲ་མི་བྱེད་སོ་སོ་སེམས་མི་དགའ་བ་ཅིག་ཁྲོ་བ་རེད་བ། དེ་འདྲ་ཡིན་པ་ཡིན་ན་སོ་སོ་ན་ཚ་མཁྲིས་པ་དང་བད་ཀན་དང་རླུང་ལ་སོགས་པ་ན་ཚ་ང་རང་ཚོ་ན་ཚ་བས་ནད་རིགས་404སོ་སོ་ཡི་རྒྱུད་ལ་ཡོད་པ་རེད་བ། མཚམས་མཚམས་ལ་ནི་མགོ་ན་གི་བ་རེད། མཚམས་མཚམས་ལ་སོ་ན་གི་བ་རེད། མཚམས་མཚམས་ལ་ཆམ་པ་རྒྱག་གི་བ་རེད། མཚམས་མཚམས་ལ་ཕོ་བ་ན་གི་བ་རེད། མཚམས་མཚམས་ལ་མཁྲིས་པ་ན་མཁྲིས་པ་སྐྱུག་གི་བ་རེད། མཚམས་མཚམས་ལ་བད་ཀན་ན་བྱས་ནས་ནི་ཁ་ལ་སྤུ་སྐྱེས་པ་དེ་འདྲ་ཡོང་གི་བ་རེད། དེ་ཚོ་ལ་ནི་སུ་ལ་ཁྲོ་ཁ་འགྲོ་གི་རེད། དེ་ཚོ་ཁྲོ་ས་དེ་ནི་ནད་དེ་ལ་ཁྲོ་གི་རེད། ནད་དེ་ལ་ཁྲོ་དགོས་རེད་བ། ནད་དེ་ཡང་སྡུག་བསྔལ་སྟེར་བ་གཅིག་པ་རེད། སྐྱེས་བུ་ཕ་རོལ་པོ་དེ་ཡང་རང་ལ་ནི་གནོད་བྱེད་ཁ་ཡོང་ནས་སྡུག་བསྔལ་སྐྱེད་པ་ཁོ་གཉིས་སྡུག་བསྔལ་སྐྱེད་པ་གཅིག་པ་གཅིག་རྐྱང་རེད། གཅིག་ལ་ཁྲོས་ནས་གཅིག་ལ་མི་ཁྲོ་བ་ཡོང་གི་མ་རེད། ནི་འབྱུང་བ་ཆེན་པོ་དེ་ཚོ་ལ་ཁྲོ་དགོས་རེད་པས། འབྱུང་གནས་གཅིག་ལ་མི་ཁྲོ་བའི། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྒྱུར་ཟེར། དེ་དག་ཚང་མ་ཐམས་ཅད་རྐྱེན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། རང་གི་ལུས་ན་ཚ་ལ་སོགས་པ་ཚང་མ་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རྐྱང་རྐྱང་རེད། དེ་ཡིན་ཙང་ནི་རང་དབང་ཡོད་པ་མ་རེད། ད་ག་ནང་བཞིན་ནི་སེམས་ཅན་གཞན་གྱིས་རང་ལ་གནོད་པ་བྱེད་ཁ་ཡོང་པ་ཡིན་ནའི་དེ་ཚང་མ་ཐམས་ཅད་རང་དབང་ཡོད་པ་མ་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རྐྱང་རྐྱང་རེད། དཔེར་ན་མི་འདོད་བཞིན་དུ་ཡང་ནད་དེ་འབྱུང་བར་འགྱུར་བ་ལྟར་ཟེར། རང་གི་འདོད་པ་ཡོད་མ་རེད་དེ་ཡིན་ནའི་རང་ལ་ནད་རྣམ་པ་སྣ་ཚོགས་ཅིག་འབྱུང་འོང་གི་འདུག་བ། དེ་ཡང་དེ་ནི་རྐྱེན་རྣམ་པ་སྣ་ཚོགས་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཁོ་ནད་དེ་ལ་ཁོང་ཁྲོ་ཟ་ནས་རྒྱག་འགྲོ་ག་ཚོད་རྒྱག་གི་དེ་ནི་ཕན་ག་གེ་ཡོད་མ་རེད་བ། ན་ཚ་དེ་ལ། ཁོས་ང་ལ་སྡུག་བསྔལ་སྟེར་གྱི་འདུག་ཟེར་ན་ཁོ་ལ་སྡུག་བསྔལ་རྒྱག་འགྲོ་རྒྱག་གི་འདུག་ན་ཁོ་འགྲོ་ནི་འགྲོ་རུ་བཅུག་གི་མ་རེད། ཨ་ལས་ན་ཚ་ཁོ་ལ་ན་ཚ་སྣ་བས་འབྱུང་དགོས་རེད་བ། དེ་བཞིན་མི་འདོད་བཞིན་དུ་ཡང་ནད་ཀྱིས་ཉོན་མོངས་འབྱུང་བར་འགྱུར་ཟེར། དེ་བཞིན་དུ་ཡང་ནི་མི་འདོད་བཞིན་དུ་ཡང་དེ་ནི་རང་ལ་འདོད་རྒྱུ་འདོད་དགོས་བ་མ་རེད་དེ། ནན་ཏན་ཆེན་པོ་ཡི་ངང་ནས་ཉོན་མོངས་དེ་རང་ལ་སྐྱེ་འོང་དགོས་རེད། རང་ལ་སྐྱེ་གི་མེད་ཟེར་ན་སྐྱེ་འོང་དགོས་རེད། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་བྱས་ན་ཁྲོ་ཟེར། ཁྲོ་བར་བྱེད་ཀྱི་ཡིན་གསུངས་ཟེར་ན་མི་བྱེད་བསམ་བློ་ཡོད་མ་རེད་དེ། སྐྱེ་བོ་རྣམས་ཀྱིས་ད་ག་ཟེ་ཁོ་ཁྲོ་འོང་དགོས་རེད་ཟེར། དེ་ཡང་ཁོ་རང་དབང་མེད་པ་བྱས་ནས་ཁྲོ་བ་རེད། ཁོ་རང་གིས་ཁོ་ལ་ཁྲོ་བ་ཅིག་བྱེད་ཀྱི་ང་ཁོང་ཁྲོ་ཅིག་བྱེད་ཀྱི་ཡིན་གསུངས་ཟེར་ན་མི་བྱེད་སུ་གང་ཡོད་མ་རེད་ཟེར། སྐྱེ་བོ་རྣམས་ནི་བྱས་ན་ཁྲོ་ཟེར། སྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར་ཟེར། ང་དེ་ཁོང་ཁྲོ་སྐྱེད་པར་བྱེད་ཀྱི་ཡིན་ཟེར་ནས་གསུངས་ཡོད་མ་རེད་དེ། ཁོ་སྐྱེ་འོང་དགོས་རེད། ཉེས་པ་ཇི་སྙེད་ཐམས་ཅད་དུ། སྡིག་པ་རྣམ་པ་སྣ་ཚོགས་པ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ་ཟེར། ད་ནི་ཉེས་པ་སྡུག་བསྔལ་ལ་སོགས་པ་ཇི་སྙེད་ཡོད་པ་ཚང་མ་ཐམས་ཅད་དང་། ད་ག་ནང་བཞིན་བྱས་ནས་སྡིག་པ་རྣམ་པ་སྣ་ཚོགས་པ་མང་པོ་ཡོད་པ་དེ་དག་ཚང་མ་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། རང་དབང་ཡོད་མ་རེད་ཟེར། གང་ག་ནི་གཞན་དབང་ཅན་ཤ་སྟག་རེད། རང་དབང་ཡོད་པ་མ་ཡིན་ནོ། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། སྐྱེད་པར་བྱ་ཞེས་སེམས་པ་མེད་ཟེར། རྐྱེན་དེ་ཡང་ནི་ཁོ་རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་བྱུང་བ་རེད་བ། རྐྱེན་ཁོ་རང་རང་ཡང་ནི་རང་དབང་ཡོད་པ་མ་རེད་ཟེར། རྐྱེན་དེ་དག་ཐམས་ཅད་ང་ཡི་འབྲས་བུ་དེ་འདྲ་ཅིག་སྐྱེད་པར་བྱེད་ཀྱི་ཟེར་ནས་ཡོད་མ་རེད་ཟེར། ཁོ་རང་དབང་མེད་བཞིན་དུ་སྐྱེས་ཀྱི་རེད་མ་གཏོགས་རང་དབང་ཡོད་ནས་སྐྱེས་པ་མ་རེད། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། སྐྱེད་པར་བྱ་ཞེས་སེམས་པ་མེད། ང་འབྲས་བུ་དེ་དག་སྐྱེད་པར་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་ནས་སྐྱེས་པ་ཅིག་མ་རེད། ཁོ་ཡང་ནི་རྒྱུ་རྐྱེན་གཞན་ལ་བརྟེན་ནས་སྐྱེས་པ་ཅིག་རེད་ཟེར། རྒྱུ་ལ་ཐོག་མ་ཡོད་མ་རེད་པ། རྒྱུ་ལ་ཐོག་མ་མེད་པ་ཡིན་ཙང་སྡུག་བསྔལ་གྱི་རྒྱུ་དེ་ཡང་སོ་སོ་ལ་སྡུག་བསྔལ་སྟེར་ཡས་ཀྱི་རྒྱུ་དེ་ཡང་རྒྱུ་རྐྱེན་དབང་གིས་བྱུང་བ་རེད། ཁོ་རང་རང་ཡང་རྒྱུ་ལས་སྐྱེས་པ་ཤ་སྟག་རེད་དེ་རེད་པ། དེ་སྐྱེད་དེ་ཡང་བདག་སྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ་ཟེར། འོ་དེ་ཡི་དེ་ནི་སྡུག་བསྔལ་གྱི་རྒྱུ་དེ་ཡི་སྡུག་བསྔལ་སྐྱེད་པ་དེ་ཡང་དེ་ནི། བདག་གིས་སྐྱིད་པར་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་བསམ་བློ་ཡོད་མ་རེད་ཟེར། སེམས་པ་ཡོད་པ་མ་ཡིན་ནོ། གཙོ་བོ་ཞེས་བྱ་གང་འདོད་དུ། བདག་ཅི་བརྟགས་པ་གང་ཡིན་པ། དེ་ཉིད་བདག་ནི་སྦྱང་བྱ་ཞིང་། ཆེད་དུ་བསམས་ཤིང་སྦྱོང་བ་མེད་ཟེར། ད་གྲངས་ཅན་པ་གི་སྤྱི་གཙོ་བོ་དེ། ཤེས་བྱ་ཐམས་ཅད་གང་ག་འབྱུང་ས་གི་རྩ་བ་གི་རང་བཞིན་དེ་ཡིན་ཟེར་གོ་རེད་བ། རྩ་བ་གི་རང་བཞིན་དེ་སྤྱི་གཙོ་བོ་ཡིན། ཤེས་བྱ་ཚང་མ་ཐམས་ཅད་ད་འབྱུང་ས་དེ་དེ་ལས་འབྱུང་བ་ཡིན་ཟེར་གོ་རེད་བ།